༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཞབས་པུས་སྨན་བཅོས་ལེགས་པར་གྲུབ་ནས་ནིའུ་ཡོག་གི་གྲོང་ཁྱེར་བཞུགས་གནས་མགྲོན་ཁང་ནས་ས་གནས་གཞན་ཞིག་ཏུ་སྐུ་ལྷོད་བཞུགས་ཆེད་ཆིབས་ཐོན་གནང་འདུག། འཛམ་གླིང་གི་ས་ཕྱོགས་གང་སར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་རྣམ་པ་འདྲ་མིན་ངང་སྲུང་བརྩི་བྱས་འདུག། སྲིད་སྐྱོང་མཆོག་ལ་དྭགས་ས་གནས་སུ་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་འདུག། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་འགོ་འཛུགས་རྒྱུ་ཡིན། དེ་རིང་ནི་བོད་རྒྱལ་ལོ་2151བོད་ཟླ་6པའི་ཚེས་4དང་ཕྱི་ལོ་2024ལོའི་ཟླ་བ་8པའི་ཚེས་9རེས་གཟའ་མིག་དམར་རེད། རྣམ་པ་ཚོ་སྐུ་ཁམས་བཟང་། ང་དཔལ་ལྡན་རྒྱལ་ཡིན། སྤྱི་ཟླ་7པའི་ཚེས་6ཉིན་མོ་འདི་བཞིན་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་89ལ་ཕེབས་ཡོད་ཅིང་། སྐུའི་ཞབས་པུས་ཀྱི་འཕྲོད་བཞེས་ལེགས་པར་གྲུབ་ནས་སྐུའི་འཁྲུངས་སྐར་གྱི་ཉིན་མོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གསུང་འཕྲིན་སྩལ་གནང་འདུག། དེ་རིང་ཨ་ད་ངའི་ཨ་ད་སྐྱེས་སྐར་དུས་ཆེན་དེ་ཅིག་གཞིས་བྱེས་མི་མང་ད་མང་པོ་ཅིག་གིས་རྟེན་འབྲེལ་བྱེད་ཀྱི་ཡོད་རེད་ལ། སྤྲོ་སེམས་རུ་འཁོལ་བྱས་འདུག་བསྡད་བསྡད་ཡོད་རེད། བྱས་ཙང་ཨ་ནི་དེ་རིང་དུས་ཚོད་དེ་གཞིས་བྱེས་བོད་མིའི་བདེ་ཐོག་ཅིག་ཧི་མ་ལ་ཡའི་རི་རྒྱུད་ཀྱི་མི་མང་ཆེ་ན་ཚང་མ་ལོག་ལ་ཡ། ཨ་ནི་ངའི་དེ་སྐྱེས་སྐར་གྱི་ཨ་ནི་དུས་དྲན་ཐོག་ལ་ཡ་ཚང་མས་ཞིག་སྨོན་ལམ་རྒྱག་གི་ཡོད་རེད་ལ། ཨ་ནི་ངས་ད་ཐུགས་རྗེ་ཆེ་ཞེས་ཞུ་གི་ཡིན། ཨ་ནི་ང་ད་ལོ་90ཡས་མས་འདུག་སླེབས་བསྡད་ཡོད་རེད། ཨ་ནི་ཨ་ད་གཟུགས་པོ་མ་བདེ་ག་གེ་མི་འདུག། ད་རྐང་པ་དེ་ཕྲན་བུ་ཅིག་གི་མ་བདེ་བ་ཅིག་འདུག་མ་གཏོགས་གཞན་གཟུགས་པོ་མ་ཚང་བདེ་ཐག་ཆོད་རེད། གང་ལྟར་གཞིས་བྱེས་བོད་མི་ད་ཚང་མ་ལོག་ངའི་ཨ་ད་སྐྱེས་སྐར་གྱི་དུས་ཆེན་གྱི་ཐོག་ལ་ཡ་ཅིག་གི་ཚང་མས་ད་སྨོན་ལམ་རྒྱབ་ཡག་འདུག་བྱེད་ཀྱི་ཡོད་རེད། ངས་ཚང་མ་ལོག་ལ་ཡ་ཐུགས་རྗེ་ཆེ་ཞེས་ཟེར་གྱི་ཡིན། གང་ལྟར་ད་ང་དེ་ཨ་ནི་མདོ་སྨད་ཀྱི་ཨ་ནི་ས་ཆ་ནས་སྐྱེས་པའི་ད་མི་གཅིག་ཨ་ནི་རྒྱལ་དབང་གི་མིང་ཐོགས་བྱས། ཨ་ནི་གཞིས་ལ་བསྡད་པའི་རིང་ལ་ཧུར་ཐག་བྱས་པ་ཡིན་ལ། ད་ལྷག་པར་ང་ཚོ་བཙན་བྱོལ་བཞིན་བསྡད་པའི་ཁ་ཐུག་ལ་ཨ་ནི་ཅིག་གང་ཡོང་ཅི་ཡོང་ཧུར་ཐག་བྱས་པ་ཡིན། དེའི་ཚོད་ཀྱི་ཕན་ཐོགས་ཡང་རྒྱ་ཆེན་པོ་ཡོད་པའི་བཟོ་ཞིག་འདུག། ཨ་ནི་འཛམ་བུ་གླིང་འདི་སྒང་ལ་ཅིག་དོ་སྣང་ཆེ་རུ་ཆེ་རུ་འགྲོ་བསྡད་པ་ཅིག་གིས་ཅིག་ངས་དེ་བོད་བསྟན་སྲིད་ཀྱི་ཞབས་འདེགས་ཕྲན་བུ་བསྒྲུབས་ཡོད་བསམ་པ་རུ་ཅིག་དྲན་གྱི་འདུག། ཨ་ནི་ད་ང་རང་ཚོ་ད་གཙོ་ཆེར་གཞིས་ལུས་རྒྱ་ཆེའི་མི་མང་ཚང་མ་ལོག་ཨ་ནི་བློ་བདེ་པོ་བྱས་བཞུགས་རོགས་གནང་ཞེས་ཞུ་ཡ་ཡིན། ང་དེ་གཟུགས་པོ་ཕྲན་བུ་ཕྲན་བུ་བདེ་མ་བདེ་ད་ཡོང་གི་འདུག། དགའ་པོ་ཆགས་ཡོད་ཟེར་ན་ཡོང་གི་རེད་གོ། གཞན་མ་ཚང་གཟུགས་པོ་བདེ་ཐག་ཆོད་ཡོད། ཚང་མ་ལོག་ལ་ཡ། ཨ་ནི་ཐུགས་ལྷོད་ལྷོད་བྱས་བྱས། ཨ་ནི་བློ་བདེ་པོ་བྱས་ནས་བཞུགས་རོགས་གནང་ཟེར་ནས་ཞུ་ཡ་ཡིན། ཨ་ནི་ད་རེས་དམིགས་བསལ་ཞུ་ཡ་ཞིག་ལ་ཡ། བར་སྐབས་ང་དེ་གཤག་བཅོས་དེ་འདྲ་ཕྲན་བུ་ཕྲན་བུ་བྱས་བྱས། ཨ་ནི་ལྷག་པར་དུ་ཡ་པུས་མོའི་གཤག་བཅོས་ཏོག་ཙམ་མ་བདེ་རུ་བྱུང་། ཡིན་ནའི་ད་ཡར་དྲག་ཡོང་གི་ག་གེ་མི་འདུག། བྱས་ཙང་ཚང་མ་ལོ་བློ་བདེ་པོ་བྱས། བྱས་ཡང་ཅིག་གནས་ཚུལ་གསལ་ལ་མ་གསལ་རབ་ཞིག་ལ་ཨ་ནི་རྒྱལ་བ་རིན་པོ་ཆེ་སྨན་ཁང་ལ་ཕེབས་པ་རེད་ཟེར་རོ། སྨན་བཅོས་བྱས་ནས་ཅི་འདྲ་གནང་གི་ཡོད་རེད་བསམ་རེད། ཡང་བཤད་མཁན་ཡོང་གི་རེད་དེ། ཡང་ཞེ་པོ་ཅིག་གི་ཆ་འཛིན་བྱེད་དགོས་ཡ་མེད། དོ་བདག་ངོ་མ་ང་རང་ཆ་བཞག་ན། ཕྲན་བུ་ཅིག་གིས་ད་པུས་མོ་མ་བདེ་རུ་ཅིག་བྱུང་། ཨ་ནི་ཁོ་ཡོད་ཅིག་གི་སྨན་ཁང་ནས་བརྟག་དཔྱད་རུ་བྱས་ཅིག་བྱས་ནས། ཧུར་ཐག་པ་ཐག་ཅིག་དངོས་གནས་ཚང་མ་ལོག་པའི་བརྩེ་སེམས་ལྡན་པའི་ཐོག་ནས་བྱེད་བསྡད་ཅིག་ཧུར་ཐག་བྱས་སོང་། ཨ་ནི་ཚང་མ་ལོག་ལ་དེ་རིང་གོ་སྐབས་དེ་བཟུང་ནས་ངས་ཐུགས་རྗེ་ཆེ་ཟེར་ནས་ཞུ་གི་ཡིན་ལ། ཨ་ནི་དེ་ཡང་ད་མང་ཚོགས་ཆ་བཞག་ནས་རྒྱལ་བ་རིན་པོ་ཆེ་ཞིག་གི་སྨན་བཅོས་ཕྲན་བུ་ཕྲན་བུ་བྱས་ཡོད་རེད་དེ། གང་ལྟར་གཞི་རྩའི་གཟུགས་པོ་ཡག་ཐག་ཆོད་བྱས་ཡོད་བསྡད་པ་དེ། ཨ་ནི་ཚང་མ་ལོག་བློ་བདེ་པོ་བྱས་བཞུགས་རོགས་གནང་ཟེར་ནས་ང་དེ་ཞུ་ཡ་ཡིན། ད་ད་བར་དུ་ཞིག་རྒྱལ་དབང་གི་མཚན་དེ་འཁྱེར་ནས་གང་ལྟར་བོད་ཕྱི་ནང་འཛམ་གླིང་མང་པོ་ཅིག་ལ་ཡ་ཕན་ཐོགས་གང་འཚམ་ཅིག་གང་ལྟར་གཙོ་བོ་མི་བསྟན་པའི་ཞབས་འདེགས་ངས་གང་འཚམ་ཅིག་བསྒྲུབས་ཡོད་རེད། ད་དུང་ཡང་ངས་མུ་མཐུད་ནས་བསྟན་པའི་ཞབས་འདེགས་སྒྲུབ་བསམ་པ་བྱས་ནས་སེམས་ཐག་རུ་བཅད་བྱས་སེམས་ཤུགས་རུ་བསྐྱེད་བྱས་ཡོད། ང་རང་ཚོ་བོད་མི་ཅིག་ཕྱི་ནང་ས་ཁུལ་ག་པར་ཡོད་པ་ཡིན་ནའི་ཚང་མ་ལོག་གི་ཨ་ནི་ངས་ཡང་དེ་སྐྱེས་སྐར་དུས་ཆེན་དེ་ཚང་མས་ཨ་ནི་སྨོན་ལམ་རྒྱག་ཡག་ད་དེ་ཡིན་དེ་ཧུར་ཐག་བྱེད་རོགས་ཞེས་ཟེར་ནས་ཟེར་ཡ་ཡིན། ཨ་ནི་ད་ག་ཡིན། ཐུགས་རྗེ་ཆེ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཞབས་པད་སྨན་བཅོས་ལེགས་པར་གྲུབ་ནས་ནིའུ་ཡོག་གྲོང་ཁྱེར་གྱི་བཞུགས་གནས་མགྲོན་ཁང་ནས་ས་གནས་གཞན་ཞིག་ཏུ་སྐུ་ལྷོད་བཞུགས་ཆེད་ཆིབས་ཐོན་གནང་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་ས་གནས་ལ་ཆེད་མངགས་གསར་འགོད་པ་སྒྲོལ་དཀར་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དེ་རིང་སྤྱི་ཟླ་7པའི་ཚེས་8ཀྱི་ཞོགས་ཀའི་ཕྱག་ཚོད་7པ་ཙམ་ལ་ཨ་ནི་ནིའུ་ཡོག་གྲོང་ཁྱེར་ནང་བཞུགས་གདན་འཇགས་ཡུལ་གསོལ་མགྲོན་ཁང་འདི་ནས་ཨ་ནི་ཆིབས་ཞལ་བསྒྱུར་གནང་སོང་། ད་དེ་ཡིན་ནའི་རྒྱལ་བ་རིན་པོ་ཆེ་ཨ་ནི་ཚེས་28ཀྱི་ཉིན་མོ་དེ་ཞབས་པུས་ལ་ཨ་ནི་གཤག་བཅོས་ལེགས་པར་གྲུབ་པའི་རྗེས་ལ་གསོལ་མགྲོན་ཁང་འདིའི་ནང་ལོགས་ལ་ཨ་ནི་སྐུ་ངལ་གསོ་གནང་ཡ་དང་དེ་འདྲ་ཅིག་གནང་ཡོད་རེད་ལ། ད་རྒྱལ་བ་རིན་པོ་ཆེ་གི་ཞབས་པུས་ཀྱི་སྙུང་གཞི་འདི་དྭངས་སྐྱེད་མྱུར་པོ་ཅིག་ཡོད་པའི་ཐོག་ནས་ཨ་ནི་ད་རེས་ཡང་ཨ་མི་རི་ཀའི་ནིའུ་ཡོག་མངའ་སྡེའི་ནང་ལོགས་ལ་སེར་ཁིའུ་གི་ས་གནས་དེ་ཆིབས་ཞལ་བསྒྱུར་གནང་སོང་། ལོང་ད་ད་རང་ཞོགས་ཀས་ཡིན་པ་ཡིན་ན་རྒྱལ་བ་རིན་པོ་ཆེ་ཨ་ནི་ཕེབས་སྐྱེལ་ལ་བཅར་གནང་མཁན་མང་པོ་ཅིག་འདུག་ཁོང་རྣམ་ཚོའི་ནང་ལོགས་ལ་ནིའུ་ཡོག་བཞུགས་གནང་མཁན་འདུག་ནིའུ་ཇར་སི་བཞུགས་གནང་མཁན་འདུག་ཡང་ཉེ་འཁོར་གྱི་ཨེ་ཏི་ཀ་ནས་ཕེབས་མཁན་འདུག་ཐ་ན་ཐག་རིང་ཤོས་ཁ་ལི་ཧྥོར་ནི་ཡ་ནས་ཨ་ནི་དེ་ཆེད་མངགས་བཅར་གནང་པ་ཡིན་གསུང་མཁན་དེ་འདྲ་འདུག་ཨ་ནི་ཁོང་རྣམ་ཚོས་ངོ་སྤྲོད་གནང་ཡ་ལ་ད་རྒྱལ་བ་རིན་པོ་ཆེ་ཨ་ནི་གསོལ་མགྲོན་ཁང་འདི་ནང་བཞུགས་གདན་འཇགས་པའི་སྐབས་ལ་ཉི་མ་རྟག་པར་དེ་ཞལ་སྒོ་ལ་ཕེབས་ཡ་དང་གསོལ་བ་སྨོན་ལམ་འདེབས་གནང་ཡ་རེད། ཨ་ནི་དེ་བཞིན་ཁོང་རྣམ་ཚོ་ད་རྒྱལ་བ་རིན་པོ་ཆེ་ད་རེས་ཆིབས་ཁ་བསྒྱུར་གནང་པའི་སྐབས་ལ་ཨ་ནི་ཚང་མས་ཕྱག་ལ་མཇལ་དར་བསྣམས་ཡ་དང་ཨ་ནི་བཀྲ་ཤིས་བདེ་ལེགས་འཚམས་འདྲི་གནང་མཁན་རེད། རྒྱལ་བའི་ཞབས་བརྟན་འདོན་གནང་མཁན་ད་ད་མི་གང་ག་ལོག་རྦད་དེ་སེམས་ནང་ལོགས་ལ་དགའ་ཚོར་གྱི་རྣམ་པས་ཁེངས་བསྡད་པ་ཅིག་མཇལ་ཡ་འདུག་དཔེ་ཡག་པོ་ད་སྐུ་མདུན་ཡག་པོ་དྲག་སྐྱེད་བྱུང་འདུག་ཡ་ཡི་སེམས་པ་དགའ་སོང་ད། ང་ཚོ་ལ་དགོས་ཡ་འདི་རེད་བ་ལ། མ་ས་ཡག་པོ་བྱུང་གནང་སོང་ལོ། དཔེ་སངས་རྒྱས་མཇལ་བར་དཔེ་སེམས་བདེ་བོ་འདྲ་བྱུང་། ཐུགས་རྗེ་ཆེ་གནང་། གངས་རི་ར་བས་བསྐོར་བའི་ཞིང་ཁམས་སུ། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་ཏིང་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་པར་ཤོག་གོང་ས་མཆོག་རྒྱ་གར་དཔལ་ཡག་པོ་སྐུ་ཚེ་ཁྲི་ཕྲག་བརྟན་པར་ཤོག་ཞབས་པད་བརྟན་པར་ཤོག་སངས་རྒྱས་ཀྱི་བསྟན་པ་དར་ཤོག་འཛམ་གླིང་ཞི་བདེ་བརྟན་པར་ཤོག་དཀའ་ངལ་བརྒྱབ་པ་འདི་ཚོད་སོང་། ཞོགས་ཀས་སྔ་པོ་ནས་ཡོང་རྒྱུ་འདི་གོ་ཆོད་སོང་། ཐུགས་རྗེ་ཆེ། ཐུགས་རྗེ་ཆེ། ཨ་མ་མཇལ་ཁ་འདི་འདྲའི་ཡག་པོ་རག་སོང་། ང་ཚོ་བོད་པ་ལ་འདི་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་རེད། འདི་འདྲའི་མིང་འདི་ཨ་ནི་ད་ཧ་ད་རྒྱལ་བ་རིན་པོ་ཆེ་ཐུགས་རྗེ་བཀའ་དྲིན་གྱི་སྐྱིད་པོ་ཞེ་པོ་འདུག་ཁོང་བཀའ་དྲིན། ཨ་མ་སེམས་པ་དཔེ་དགའ་བོ་འདུག་བུ་མོ་སེམས་པ་དགའ་བོ་འདུག་རྒྱལ་བ་རིན་པོ་ཆེ་སྐུ་གཟུགས་བདེ་ཐང་ཡོད་ན་ང་ཚོ་གང་ག་བདེ་སྐྱིད་ཡོང་གི་རེད། ཨ་མ་ང་ཚོ་གང་ག་ད་བུད་མེད་ས་ཡ་དྲུག་གང་ག་འུ་འདུག་ཁོང་གི་སྙིང་གི་ནོར་བུ་རེད་ཨ། དཔེ་དགའ་བོ་འདུག་ཨ་མ། དེ་རིང་དཔེ་མི་སྲིད་ཀྱི་མཇལ་ཁ་ཡག་པོ་བྱུང་སོང་། ཨ་ནི་ང་ཚོ་དེ་ཐོ་རངས་ནས་བོད་པ་མང་ཆེ་དེ་ང་རང་ཚོ་དེ་བོད་རིགས་སྤུན་ཟླ་ཚང་མ་དེ་འཛོམས་འདུག་ཨ་ལ། ཨ་ནི་སྤྱིར་བཏང་ནས་རྒྱལ་བ་རིན་པོ་ཆེ་ག་ཚོད་རེད་ད་ཞབས་པད་དེ་དཔེ་མི་སྲིད་ཡག་པོ་བྱུང་ཡོད། ང་ཚོ་ཁ་བ་རི་པའི་མི་མང་ཚང་མ་ལ་ད་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན་ལ། ཨ་ནི་ཐུགས་སྤྲོ་བོ་བྱས་བཞུགས་རོགས་བྱེད་ཟེར་བ། ཨ་ནི་རྡོག་རྩ་གཅིག་སྒྲིལ་གནང་རོགས་གནང་། སྐྱབས་མགོན་རིན་པོ་ཆེ་ང་ཚོ་མཇལ་བ་དང་ཚང་མས་འཚང་ཁ་ཤིག་ཤིག་བྱས་ནས་རྦད་དེ་ཞེ་པོ་བྱེད་ཀྱི་ཡོད་རེད། ཨ་ནི་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་ང་རང་ཚོ་གི་སྙིང་ལ་འཇགས་ཡ་དེ་དཔེ་མི་སྲིད་ཀྱི་གལ་ཆེན་པོ་མཐོང་གི་འདུག་ལ། བུ་མོ་ཡིན་ལ་ས་ང་རང་ད་ཁོང་ཚོ་ང་རང་དཀའ་ལས་ལ་བསམ་སོང་། ཨ་ནི་མོ་ཡིན་ཞི་མི་ཁོང་ཚོ་ནི་ཇ་ར་ཡི་རེད། ཨ་ནི་ ཚེ་རྗེས་མ་ནང་པར་སྐྱེ་བར་ཤོག་ལབ་ནི། བུ་མོ་ཡིན་སྨོན་ལམ་རྒྱག་ཆེན་གྱི་ལས་ད་ཁོང་ཚོ་གཉིས། ཚེ་པ་ཚ་ཤག་ཚེ་པ་ཚ་ནི། ཚོ་ཆོ་ནི་ད་སོ་རྐང་པ་ཡག་པོ་ཆགས་ཤོག་ལབ་ཡིན་ར། ཨ་ནི་ང་སེམས་པ་ད་སྐྱིད་པོ་བྱུང་སོང་ནི་ལབ་ཡིན། ཐུགས་རྗེ་གནང་། དེ་ང་དེ་རྨོ་མོ་ཡ་རྨོ་མོ་ང་ཚོ་དེ་རྟག་པ་ར་ཞིག་དེ་ང་ཚོ་དེ་ལ་ཡ་ར་སྐོར་ར་གསུམ་ཞིག་ཉི་མ་ལ་ལོ་དེ་ཕྱིན། ད་རེས་ནི་ཚེས་པ་8ཀྱི་ཞོགས་ཀས་རྒྱལ་བ་རིན་པོ་ཆེ་ཡང་གསོལ་མགྲོན་ཁང་འདི་ནས་ཆིབས་ཞལ་བསྒྱུར་གནང་པའི་སྐབས་དེ་ཡིན་པ་ཡིན་ན། ཨ་ནི་ཨ་མི་རི་ཀའི་གཞུང་གི་སྐུ་སྲུང་རེད། ད་ག་ནང་བཞིན་ནིའུ་ཡོག་ནང་གི་ཡང་སྐུ་སྲུང་བྱས་རྗེས་ཨ་ནི་སྐུའི་སྲུང་བྱ་འདི་གའི་དམ་པོ་ཞེ་དྲག་འདུག་ལ། རྒྱལ་བ་རིན་པོ་ཆེ་ཨ་ནི་དེ་བཞུགས་གདན་འཇགས་པའི་སྐབས་ལ་ཡིན་ནའི་ལས་ཨ་ནི་གསོལ་མགྲོན་ཁང་དེའི་ཕྱི་ནང་གཉིས་ཀ་ཐོག་ལ་ཨ་ནི་སྐུའི་སྲུང་བྱ་འདི་གའི་དམ་པོ་ཞེ་པོ་ཅིག་ཡོད་པའི་རྣམ་པ་ཅིག་འདུག་ཞུས་ཙང་དེ་ཨ་ནི་ད་རིང་ཞོགས་ཀས་དེ་ཆིབས་བསྒྱུར་གནང་པའི་སྐབས་ལ་ཨ་ནི་ཕེབས་སྐྱེལ་ལ་བཅར་གནང་མཁན་ཚོས་ཡིན་ནའི་ལས་སྐུའི་སྲུང་བྱ་འདི་ག་ཚོད་ཅིག་ཡག་པོ་ཡོད་པ་དེ་ཡིན་པས་ན་ཁོ་རང་ཚོས་དགའ་ཚོར་ཞེ་དྲག་ཅིག་གནང་གི། ད་རེས་ནི་སྤྱི་ཟླ་6པའི་ཚེས་པ་28ཀྱི་ཉིན་མོ་དེ་རྒྱལ་བ་རིན་པོ་ཆེའི་ཞབས་པུས་ཀྱི་སྨན་བཅོས་དེ་གྲུབ་པའི་རྗེས་ལ་ཡིན་པས་ན་ཨ་ནི་ཉིན་མོ་ད་ག་རང་ལ་རྒྱལ་བ་རིན་པོ་ཆེ་གི་སྐུའི་བླ་སྨན་པ་ནས་ཡང་རྒྱལ་བ་རིན་པོ་ཆེ་གི་སྐུའི་འཕྲོད་བཞེས་ནི་ངོ་སྤྲོད་ཞིབ་ཕྲ་ཅིག་གནང་ཡོད་རེད་ལ། ད་ག་ནང་བཞིན་ཟླ་བ་7པའི་ཚེས་པ་3གྱི་ཉིན་མོ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་ཕྱི་ལུགས་ཀྱི་སྐུའི་བླ་སྨན་པ་ས་འདུ་ཚང་ཚེ་བརྟན་རྡོ་རྗེ་ལགས་དང་དེ་བཞིན་བོད་ལུགས་ཀྱི་བླ་སྨན་པ་ཨེམ་ཆི་ཚེ་དབང་རྟ་མགྲིན་ལགས་ནས་ཡང་དམིགས་བསལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུའི་འཕྲོད་བཞེས་ངོ་སྤྲོད་གནང་ཡ་ལ་རྒྱལ་བ་རིན་པོ་ཆེ་ནི་དྭངས་སྐྱེད་མྱུར་པོ་ཡོད་གནང་པ་དང་དམིགས་བསལ་ཡང་སྙུང་གཟུགས་ཆུང་ཆུང་ཡིན་པ་དེ་བཞིན་ནི་ཞབས་ཁུང་འདུག་སེ་སྐྱོན་གནང་ཅིག་བཅས་ཕེབས་ཀྱི་ཡོད་པ་དང་ཨ་ནི་ཕྱི་ལུགས་ཀྱི་གཤག་བཅོས་གནང་མཁན་གྱི་སྨན་པ་དང་ལུས་རྩལ་གྱི་སྨན་པ་གཉིས་ནས་རྟག་ཏུ་དེ་ཕེབས་བྱས་བྱས་ནི་ཕྱག་རོགས་ཞུས་གནང་གི་ཡོད་པ་འདི་གས་ཅིག་ངོ་སྤྲོད་གནང་སོང་ལ། ད་ད་རེས་ནི་ཨ་མི་རི་ཀའི་མངའ་སྡེ་སར་ཁིའུ་ལ་ཆིབས་ཁ་བསྒྱུར་གནང་བྱས་བྱས་ཨ་ནི་ས་གནས་དེ་ཡང་བཞུགས་ཞག་གནང་ཡ་དང་ཨ་ནི་སྐུ་ངལ་གསོ་གནང་ཡ་དང་གཙོ་བོ་གཅིག་དེ་ཡིན་པས་ན་ཞབས་པུས་ཀྱི་སྦྱོང་བརྡར་གནང་ཡ་དང་འདི་འདྲས་ཅིག་རེད་ཤག་ཡང་ང་ཚོས་ཤེས་རྟོགས་བྱུང་ཡ་ཡིན་པས་ན་རྒྱལ་བ་རིན་པོ་ཆེ་ད་རེས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལོགས་ལ་ཞབས་པུས་ཀྱི་སྨན་བཅོས་གཅིག་པུ་ལས་དེ་མིན་སྐུ་ཁམས་གསལ་ཐང་ཡིན་པ་ཅིག་ང་ཚོ་ཡང་ངོ་སྤྲོད་ཅིག་གནང་མཁན་བྱུང་། བཀྲ་ཤིས་བདེ་ལེགས། པར་ལེན་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་སྒྲོལ་དཀར་གྱིས་རྒྱལ་བ་རིན་པོ་ཆེའི་བཞུགས་གདན་འཇགས་ཡུལ་གྱི་མགྲོན་ཁང་དེའི་མདུན་ནས་སྙན་སྒྲོན་ཞུ་གི་ཡོད། ནིའུ་ཡོག་དང་ནིའུ་ཇར་སི་གི་བོད་མི་ཚོས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་89ལ་ཕེབས་པའི་སྐུའི་འཁྲུངས་སྐར་གྱི་ཉིན་མོ་ཕུན་ཚོགས་སྡེ་བཞིའི་ཚོགས་ཁང་དུ་འཁྲུངས་སྐར་གྱི་དགའ་སྟོན་རྟེན་འབྲེལ་གྱི་མཛད་སྒོ་ཁག་སྤེལ་ཡོད་པའི་ཐོག་༸གོང་ས་མཆོག་བཞུགས་གནས་མགྲོན་ཁང་གི་མདུན་དུ་ཡང་དད་ལྡན་པ་ཚོས་འཁྲུངས་སྐར་ལ་འཚམས་འདྲི་ཞུས་ཡོད་པ་སོགས་ཀྱི་གནས་ཚུལ་ས་གནས་ལ་ཆེད་མངགས་གསར་འགོད་པ་སྒྲོལ་དཀར་ལགས་ཀྱིས་བཏང་བའི་གནས་ཚུལ་ཞིག་ལ་གསན་གཟིགས་གནང་རོགས། བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལོགས་ལ་བཞུགས་གདན་འཇགས་པའི་སྐབས་དེ་ཏག་ཏག་ནི་རྒྱལ་བ་རིན་པོ་ཆེ་གི་སྐུའི་འཁྲུངས་སྐར་དེ་ཡིན་ནའི་ཡང་ནིའུ་ཡོག་དང་ནིའུ་ཇར་སི་ལ་ཡོད་པའི་བོད་པ་ཚོས་གཟབ་རྒྱས་ཅིག་སྲུང་བརྩི་ཞུས་གནང་སོང་། མཛད་སྒོའི་ཐོག་ལ་ནིའུ་ཡོག་དང་ནིའུ་ཇར་སི་བོད་པའི་སྤྱི་མཐུན་ཚོགས་པའི་ཚོགས་གཙོ་ནོར་བུ་ཚེ་རིང་ལགས་ཀྱིས། འཁྲུངས་སྐར་འདི་གོ་སྐབས་ཡག་ཤོས་ཅིག་མི་མང་ཅིག་སྤྲོ་སྣང་སྐྱེ་དང་མི་མང་རུག་རུག་བཟོ་ཡས་འདི་གོ་སྐབས་ཡག་ཤོས་ཅིག་རེད་འདུག་ར། འདི་གཅིག་རེད། གཉིས་ནི་ང་ཚོ་སྐུའི་འཁྲུངས་སྐར་འདི་ག་དུས་ན་ཡང་ང་ཚོ་ཕྱི་རྒྱལ་དཔོན་རིགས་ང་ཚོ་འབྲེལ་བ་བཞག་ཡས་འདི་ང་ཚོ་ད་སྡིངས་ཆ་གཅིག་ཆགས་ཡོང་གི་འདུག་དེ་སུ་དེ་རིང་ཡིན་ན་མེ་ཡར་ལས་ཁུངས་ཁོ་རང་ཚོ་ངོས་ནས་ང་ཚོ་ལ་ཚོགས་པ་ལ་ཆེ་བསྟོད་ཁོ་རང་ཚོ་གི་གསལ་བསྒྲགས་བསྐྱངས་ཡོད་རེད། ད་ནང་བཞིན་ནིའུ་ཡོག་མངའ་སྡེ་གི་ད་འཐུས་མི་ཅག་ཤུ་མར་ཁོ་རང་ཚོ་ལས་ཁུངས་ནས་ད་ལྟ་ང་ལ་ཡིག་ཆུང་ཅིག་འབྱོར་སོང་། ཆོས་ལུགས་དང་འབྲེལ་བ་ཡོད་ཐོག་ནས་སྐུ་ཚབ་ཁོ་རང་གསུམ་ཕེབས་སོང་། ཁོ་རང་གི་ནང་དོན་དེ་ད་དུས་དང་རྣམ་པ་ཀུན་ཏུ་རྒྱལ་བ་རིན་པོ་ཆེ་གི་ཨ་ནི་ཅིག་བཀའ་སློབ་དེ་ཚོ་ཁོང་ཚོ་གིས་ག་དུས་ན་གུས་བརྩི་ཞུ་ཡོད་ཅིག་ར། འདི་སུ་དུས་ང་ཚོ་ངོས་ནས་ད་རིང་མིན་ནིའུ་ཡོག་ནང་ལོགས་ལ་ཅིག་ལྡི་ལི་ལ་རྒྱ་གར་རྒྱལ་ཡོངས་ལ་ཨ་ནི་ཆོས་ལ་མ་ལྟོས་པའི་བཟང་སྤྱོད་སློབ་ཁྲིད་གནང་ཡོད་ནང་བཞིན་ང་ཚོ་ནིའུ་ཡོག་ནང་ང་ཚོ་སློབ་ཁྲིད་བྱེད་འོས་དང་དེ་སྔ་ང་ཚོ་ཞུ་གཏུག་ཞུ་བཞིན་པ་རེད། དེ་སུ་དེ་རིང་ཁོ་རང་ཚོ་དེ་སླེབས་དུས་གོ་དུས་ང་ཚོ་དེ་ཡང་ཅིག་ཕར་མཇུག་སྐྱོང་བྱས་ལ་ང་ཚོ་སྡིངས་ཆ་གསར་པ་ཞིག་བྱུང་སོང་ལགས། དང་དེ་ནས་རིམ་པས་འབྲེལ་ཡོད་མི་སྣའི་གསུང་བཤད་དང་ནི་ས་གནས་ཀྱི་བོད་ཕྲུག་དང་ཚོགས་སྡེ་ཁག་ནས་གཞས་སྣ་འཁྲབ་སྟོན་གནང་སོང་། ད་རེས་སྐུ་མགྲོན་གྱི་ནང་ལོགས་ལ་ནིའུ་ཡོག་གྲོང་ཁྱེར་སྤྱི་ཁྱབ་ལས་ཁུངས་ནས་སྐུ་ཚབ་བཏང་གནང་བཞག་ལ། བསྟན་འཛིན་ཚེ་དབྱངས་ལགས་ཡིན་པ་ཡིན་ན་ནིའུ་ཡོག་གྲོང་ཁྱེར་སྤྱི་ཁྱབ་ཀྱི་ལས་ཁུངས་ནས་ཡིན་དུས་ཁོ་རང་གིས་སྤྱི་ཁྱབ་ཀྱི་འཚམས་འདྲིའི་ཕྱག་བྲིས་འདི་དབྱིན་སྐད་ཀྱི་ཐོག་ནས་ངོ་སྤྲོད་གནང་སོང་། སྤྱི་ཁྱབ་བློན་ཆེན་གྱིས་གོང་ས་མཆོག་དགུང་ལོ་89ལ་ཕེབས་པ་དང་ཨ་ནི་བོད་ལོ་90ལ་ཕེབས་པའི་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ཨ་ནི་ང་ཚོ་ནིའུ་ཡོག་གྲོང་ཁྱེར་དེ་ཡུལ་སྤོ་བ་ཕྱི་མི་ཡུལ་སྤོ་བའི་གྲོང་ཁྱེར་ཅིག་ཆགས་བསྡད་ཀྱི་ཡོད་དུས་ང་རང་ཚོ་བོད་རིགས་སྤྱི་མཐུན་ཚོགས་པ་ངོས་ནས་ད་ད་ལྟ་ཡུལ་སྤོ་བ་ཆེད་དུ་ཕྱག་ལས་མང་པོ་ཅིག་གནང་བ་དེ་ལ་རྗེས་སུ་ཡི་རང་དང་དགའ་བསུ་ཞུས་སོང་། ཨ་ནི་དེ་ཆེ་མཐོང་དང་ང་ཚོ་མེ་ཡར་ལས་ཁུངས་ཀྱི་ད་དམིགས་ཡུལ་འགྲུབ་པ་ལ་ནིའུ་ཡོག་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་རྒྱུན་ལས་ངོས་ནས་ད་ལྟ་ཕྱག་ལས་གནང་བ་ལ་རྗེས་སུ་ཡི་རང་ཞུས་སོང་ལགས། ད་རིང་འཁྲུངས་སྐར་དེ་ལ་ཨ་ནི་གོང་ས་མཆོག་གྲོང་ཁྱེར་ནང་དེ་བཞུགས་ཡོད་དུས་འཁྲུངས་སྐར་དེ་དམིགས་བསལ་ཅིག་ཆགས་བསྡད་པ་དང་དགའ་ཚོར་ཆེན་པོ་ཅིག་སྐྱེ་གི་འདུག་འདི་ག་ལ་ང་རང་འཁྲུངས་སྐར་དང་འབྲེལ་བའི་ཐོག་ནས་གཏམ་བཟང་ཁ་ཤས་ཅིག་བྱུང་སོང་། དང་པོ་དེ་ད་ཉེ་ཆར་ཞབས་པུས་ཀྱི་གཤག་བཅོས་དེ་ཡག་པོ་བྱུང་སོང་བ། དེ་བྱུང་བ་བྱས། གཉིས་པ་དེ་ལ་ད་ལྟ་ཉེ་ཆར་ཨ་རི་གི་ཁྲིམས་བཟོ་བ་རྣམས་ནས་ཨ་ནི་ད་ལྟ་Resolve Tibet Act གི་ཁྲིམས་འཆར་དེ་ཡར་བཏང་བ་བྱས། འདི་དེ་ལ་འོས་ཐོབ་པ་བྱས། ཨ་ནི་ང་རང་ཚོ་སྲིད་འཛིན་ཨ་རིའི་སྲིད་འཛིན་ངོས་ནས་ད་ས་ཡིག་རྒྱག་སྒུག་བསྡད་དུས་ང་ཚོ་གཏམ་བཟང་མང་པོ་ཅིག་བྱས། བོད་དང་ཨ་ནི་གོང་ས་མཆོག་དང་ཚང་མ་ང་རང་ཚོ་བོད་མི་ཚང་མ་ལ་ཡག་པོ་ཅིག་ཆགས་ཟེར་ཨ་ནི་སེམས་པ་དགའ་བོ་ཞེ་པོ་ཞིག་འདུག་ལགས། ཡང་བྱང་ཨ་མི་རི་ཀའི་སྐུ་ཚབ་དོན་གཅོད་རྣམ་རྒྱལ་ཆོས་གྲུབ་ལགས་གསུང་བཤད་གནང་སོང་། ས་གནས་མང་པོ་ཞིག་ནས་གོང་ས་མཆོག་ཡོངས་སུ་སྐུ་ཁམས་དྭངས་སྐྱེད་བྱུང་རྗེས། བྱང་ཨ་རིའི་བོད་མི་ཡོངས་ནས་བརྟན་བཞུགས་འདེགས་འབུལ་ཞུ་རྒྱུ་གོ་སྐབས་གསོལ་སྩལ་ཡོང་བའི་རེ་འདུན་ཆེན་པོ་བྱུང་བ་བཞིན། དོན་གཅོད་ལས་ཁུངས་ནས་འབྲེལ་ཡོད་དགའ་ལྡན་ཕོ་བྲང་ལ་སྙན་སེང་ཞུས་ཡོད་ཅིང་། སྐལ་བཟང་གི་གོ་སྐབས་དེ་འདྲ་ཞིག་ཐོབ་དང་མི་ཐོབ་ད་ལྟ་ཞུ་ཚོད་དཀའ་ཡང་། ད་དུང་མུ་མཐུད་འབད་བརྩོན་ཞུ་རྒྱུ་ཡིན། ད་རེས་ནི་ཕུན་ཚོགས་སྡེ་བཞིའི་ཚོགས་ཁང་ནང་ལོགས་ལ་འཁྲུངས་སྐར་གྱི་དགའ་སྟོན་ལ་མཉམ་ཞུགས་གནང་མཁན་1300་ལྷག་ཙམ་ཅིག་ཕེབས་ཡོད་པ་ཚོད་དཔག་གནང་མཁན་བྱུང་། སྔ་དྲོ་ཞོགས་ཀས་སྐུ་མདུན་བཞུགས་ས་ལ་སྐོར་ར་བརྒྱབ་པ་ཡིན། སྐོར་ར་གསུམ་བརྒྱབ། དེ་ནས་ཡར་ལ་བུ་མོ་དང་གཉིས་མཉམ་དུ་བསྡད་འོང་བ་ཡིན། ཨ་མ་སྐྱིད་པོ་ལ་ད་ང་བོད་ལ་ཉི་མ་ཤར་བ་ནང་བཞིན་བྱས་སོང་། ད་དེ་རིང་བོད་ལ་སླེབས་པ་ནང་བཞིན་མི་མང་དང་ང་རང་བལ་ཡུལ་ལ་སླེབས་ཏེ་ལོ་གཅིག་ཙག་ཙིག་མིན་པ་མ་སོང་། འདི་འདྲ་མཐོང་མ་མྱོང་ལ་ཡག་པོ་བྱས་སོང་། རྒྱལ་བ་རིན་པོ་ཆེ་སྐུ་ཚེ་ཞབས་པད་བརྟན་ལ་ལོ་100་དང་དགུང་ལོ་13་བཞུགས་པ་སྨོན་ལམ་རྒྱག་གི་ཡོད། སྨན་བཅོས་ཡག་པོ་ཡོང་བ་ཐུགས་རྗེ་གཟིགས། ཞབས་དེ་ཡག་པོ་བྱས་ནས་དྲག་དེ་ལ་ང་སྨོན་ལམ་རྒྱག་དེ་ནས་བོད་མི་ས་ཡ་དྲུག་ལ་སྐྱིད་པའི་ཉི་མ་ཤར་རེ་ནང་བཞིན་བྱས་སོང་། ང་རང་སེམས་པ་བློ་བདེ་མོ་བྱས་སོང་མོད། ང་རང་སྐྱེས་ས་དེ་ཨེ་ནི་ལ་དྭགས་ཨལ་ཅི་ལབ་ས་ལུང་པ་དེ་ན་རེད། ཨེ་ནི་དམིགས་བསལ་གྱི་དེ་རིང་ད་ལྟ་འདི་ཚོགས་ཁང་དེ་ནང་ལ་དེ་ནི་བས་ད་ཅིག་ཡ་ད་ཨ་རི་ལ་ཡོད་ན་སྣང་བ་འདྲ་བོ་ཁྱོན་ནས་ཤར། ང་རང་ཚོ་གཞིས་ཆགས་ཁག་དང་ད་སྡེ་བ་གི་སྣང་བ་དེ་ཤར་ཡོང་གི་འདུག་ར། ཨེ་ནི་བོད་པ་མང་པོ་ཞེ་པོ་ཅིག་འཛོམས་ཤག་ཨེ་ནི་དཔེ་མི་སྲིད་པའི་ད་ཅིག་ཡ་ད་རང་ཤོག་གི་སྐྱབས་མགོན་རིན་པོ་ཆེ་དེ་ནི་སྐུ་ཚེ་ཞབས་པད་བརྟན་ཡ་གི་སྨོན་ལམ་ཞུ་ཡ་ཡི་གོ་སྐབས་ཡང་རག་སོང་། ཨེ་ནི་དེར་རྗེས་ལ་ཡ་ད་ཅིག་བཞུགས་ཁྲི་ལ་ཞལ་འདེབས་ཕུལ་ཡ་དང་ཨེ་ནི་འདུག་སེ་ཡ་དཔེ་གོ་སྐབས་ཡག་པོ་ཞེ་པོ་ཅིག་རག་སོང་། དཔེ་མི་སྲིད་པའི་དགའ་བོ་བྱུང་སོང་། ཨེ་ནི་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨེ་ནི་ད་ཞབས་པུས་དང་སྨན་བཅོས་དང་དེ་ལེགས་པར་གྲུབ་ནས་ཨེ་ནི་རྒྱ་གར་ལ་གང་མྱུར་ཨེ་ནི་ཞབས་སོར་འཁོད་ཡ་གི་སྨོན་ལམ་དང་ཨེ་ནི་རེ་བ་ད་ང་རང་ཡང་དེ་ནས་ད་སང་ཉིན་ཕྱི་ཚེས་10་ལ་མར་ལོག་འགྲོ་ཡ་ཡིན་པ་ལ། འོ་འདུག་སེ་ཡིན། དེ་ནི་དཔེ་མི་སྲིད་དགའ་བོ། དེ་ནི་དམིགས་བསལ་གྱི་ད་ཅིག་ཡ་མི་ཚེ་ནང་ལོགས་ལ་ཡང་དུས་ཚོད་དམིགས་བསལ་ཅན་ཅིག་དང་ཨེ་ནི་ཅིག་དུས་ཚོད་དེ་མ་འགྲིག་ལྷུན་གྲུབ་ཡག་པོ་ཞེ་པོ་ཅིག་བྱུང་སོང་། དཔེ་ཡག་པོ་བྱུང་སོང་། སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ལོ་བརྟན་པ་དང་། ཨ་ནི་སྐུའི་ཞབས་པུས་ཀྱི་ད་ལྟ་སྨན་བཅོས་དེ་དཔེ་མི་སྲིད་ཀྱི་ད་ལྟ་དྲག་སྐྱེད་ཡག་པོ་ཡོང་གི་འདུག་ཟེར་ནས་འདུག་སེ་སྐུ་འཁོར་རྣམ་པ་གིས་གསུངས་སོང་། དཔེ་མི་སྲིད་ཀྱི་དགའ་བོ་བྱུང་སོང་། ད་ག་ནང་བཞིན་གྱི་མུ་མཐུད་ནས་ཨ་ནི་གསོལ་སྨན་དང་གང་ཅིའི་ཐོག་ནས་སྨན་བཅོས་དེ་ལམ་འགྲོ་ཡག་པོ་ཡོང་བའི་གི་ད་འདི་ངའི་གཙོ་བོ་སྨོན་ལམ་ཟེར་ན་ད་ག་རང་ཡིན། ང་ཚོ་ད་བོད་མི་ཡོངས་ཀྱི་གཙོ་བོ་ད་ཡོད་ན་མེད་ན་མགོན་སྐྱབས་ཅིག་ཡིན་དུས་ད་ངའི་རྨི་ལམ་དང་རེ་བ་ད་ག་རང་ཡིན། དམིགས་བསལ་འདི་ལྷག་ཅི་ཡང་མེད། ངའི་ཕ་མ་སེམས་ད་ག་རང་ཡིན། ད་ཧ་ལས་པ་རེད་ཤག་ད་ག་རེ་ཟེར་རེད། སྟབས་མ་འགྲིག་ལྷུན་གྲུབ་ཟེར་ར་བྱས་བྱས་ནི་འཁྲུངས་སྐར་དུས་ཆེན་ད་ཏག་ཏག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་གཟི་བརྗིད་འཁྲུངས་ངེས་ད་རེད། ད་ནིའུ་ཡོག་ལ་དུ་ཆིབས་བསྒྱུར་བསྐྱངས་ཡོད་རེད་བ། ཨ་ནི་དེས་མ་ཚད་པའི་ཨ་ནི་ཉེ་བའི་ཆར་ལ་ད་ཅིག་ཞབས་པད་ཀྱི་སྙུང་གཞིའི་སྐོར་ལ་ཡ་ཚང་མ་ཐམས་ཅད་ཐུགས་ཁྲལ་ཡོད་རེད། དེ་ཡིན་ན་ལས་ཨ་ནི་ད་ད་ལྟའི་གནས་སྐབས་ལ་ཞབས་པད་ཀྱི་ཨ་ནི་སྙུང་གཞི་དེ་གཤག་བཅོས་ལེགས་གྲུབ་བྱུང་རྗེས་ཨ་ནི་དཔེ་ཧ་ལམ་མ་སོང་ན་ད་ཞབས་གོང་བསྐྱང་ཐུབ་ཡ་བྱས་དེ་འདྲའི་གི་གནས་ཚུལ་ཨ་ནི་མི་སྐུའི་བླ་མེད་པ་གཉིས་ཀ་རེད། ཨ་ནི་དོ་ནས་མ་གསལ་བསྒྲགས་བྱས་ཨ་ནི་གསར་འགྱུར་སྡེ་ཚན་ཁག་ནས་གཅིག་པོ་བྱས་ནས་གཏམ་བཟང་ཞེ་པོ་བྱུང་སོང་ང་། དེ་དུས་ད་འདི་གས་ད་ཨ་ནི་ད་རེས་ནིའུ་ཡོག་ལ་ཡ་ཞེ་དྲག་གི་གཏམ་བཟང་པོ་དང་བྱ་བ་བཟང་པོ། ད་རྒྱལ་བ་རིན་པོ་ཆེ་གི་ད་འཁྲུངས་སྐར་འཁྲུངས་ལོ་ཡར་སོན་དེ་ལ་ད་ང་ཚོ་བོད་པ་ལ་མཚོན་ན་ད་འདི་ལས་ཅིག་གི་ཉི་མ་སྐྱིད་པ་འདྲ་བོ་ཅིག་ཡོད་མ་རེད་བ། ད་གལ་ཆེ་ཤོས་རེད་བ། ད་ཡིན་ནའི་ག་དུས་ཡིན་ནའི་འཁྲུངས་སྐར་ག་དུས་ཡིན་ནའི་སོ་སོ་ལ་ཡ་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་ཤུགས་ཆེན་པོ་ཞེ་པོ་ཅིག་ད་སྐྱོ་དགའ་པོ་ཡོད་ཡ་དེ་ད་སོ་སོ་གང་ཟག་འདྲ་བོ་ཅིག་ན་ད་ཅིག་གི་སངས་རྒྱས་དེ་འདྲའི་ཅིག་གི་དྲུང་ལ་ཡ་སྐྱེས་པ་དེ་ད་ཧ་ལས་པའི་སྐལ་པ་བཟང་པོ་ཅིག་བྱས། ད་སྐྱོ་དགོས་པ་ཅིག་བོད་ནང་ལོགས་ལ་ཡ་ནི་ད་ཅིག་གི་བོད་མི་ས་ཡ་དྲུག་ཅིག་གི་ཉིན་མཚན་ལྟོས་མེད་ལ་ཡ་རྒྱལ་བ་རིན་པོ་ཆེ་གི་ཞལ་མཇལ་གསུང་དེ་གསུང་ཐོས་ཀྱི་གོ་སྐབས་དེ་སྒུག་བསྡད་དུས། འདི་ད་ལྟ་བར་དུ་མ་བྱུང་བ་དེ་ཡིན་ན་ད་ང་རང་སྒེར་ལ་ཡིན་ན་ད་འདི་ལས་སེམས་པ་སྐྱོ་ཅིག་མི་འདུག་ཨ་ནི་འདི་འདྲས་ཀྱི་ཚོར་བ་ཅིག་འདྲེས་ནས་ ཅིག་གི་ད་ག་རེ་ཟེར་དགོས་རེད། བཤད་མ་ཤེས་པ་འདྲ་ཚོར་བ་ཤུགས་ཆེན་པོ་ཅིག་སླེབས་འདུག་ལ། ཨ་མ་དཔེ་སྐྱིད་པོ་ད་རེད་ད། འདི་ག་ལ་རྒྱལ་བ་རིན་པོ་ཆེ་ནིའུ་ཡོག་ལ་བཞུགས་ཡོད་རོ། རྒྱལ་བ་རིན་པོ་ཆེ་གི་ད་ཞབས་པུས་ད་རེས་ལེགས་གྲུབ་བྱུང་ཡོད་རོ། ཨ་ནི་འདི་གི་དཔེ་སྐྱིད་པོ་འདུག་ད་སེམས་པ་དཔེ་སྐྱིད་པོ་ད་རེད། དེ་ད་རེས་མི་མང་པོ་དཔེ་སླེབས་འདུག་ཨ་ལ། འདི་ལ་ད་རེས་འདི་ལ་བ་ལ་གི་མང་པོ་འདུག་ཨ་མི་ཚང་མ་དཔེ་དུག་ལོག་དཔེ་ཡག་པོ་གྱོན་ད་ཚང་མ། ད་རྒྱལ་བ་རིན་པོ་ཆེ་ད་པུས་མོ་ཞབས་པུས་དེ་ནས་གང་མགྱོགས་མགྱོགས་དྲག་པའི་སྨོན་ལམ་ཡོད། བཀྲ་ཤིས་བདེ་ལེགས། གོང་ཞུས་ཀྱི་གནས་ཚུལ་འདི་གའི་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་པར་དང་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་སྒྲོལ་དཀར་གྱིས་ཨ་ནི་ས་གནས་ཀྱི་བོད་པའི་ཚོགས་པའི་ཕུན་ཚོགས་སྡེ་བཞི་ཚོགས་ཁང་ནས་སྙན་སྒྲོན་ཞུ་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་89་ལ་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ཉིན་མོ་ཨ་མེ་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཊོ་ནོ་བྷི་ལིན་ཀིན་མཆོག་གིས་འཚམས་འདྲིའི་བསྒྲགས་གཏམ་ཞིག་སྤེལ་ཡོད་པའི་ནང་། མགོན་པོ་གང་ཉིད་ནས་འཚེ་བ་མེད་པ་དང་བྱམས་སྙིང་རྗེ་གི་བཀའ་སློབ་ལམ་སྟོན་མཛད་བཞིན་པ་ཁག་སྤྱི་དང་། ལྷག་པར་དུ་འགྲོ་བ་མིའི་ཐོབ་ཐང་གོང་འཕེལ་གཏོང་ཐབས་ཆེད་ཆོད་སེམས་བརྟན་པོ་ཡོད་སྟབས། མགོན་པོ་གང་ཉིད་ནི་གཞིས་བྱེས་གཉིས་སུ་འཁོད་པའི་བོད་མི་ཡོངས་དང་འཛམ་གླིང་ནང་གི་མི་མང་པོ་ལ་སེམས་ཤུགས་གནང་མཁན་གྱི་སྐྱེས་ཆེན་ཞིག་ཡིན་པ་སོགས་ཆེ་བསྟོད་ཆེན་པོ་བྱས་འདུག་ལ། ཡང་ཨ་མེ་རི་ཀའི་ཕྱི་སྲིད་དྲུང་ཆེ་མཆོག་གིས། ཨ་མེ་རི་ཀའི་ངོས་ནས་བོད་ཀྱི་ཐུན་མོང་མ་ཡིན་པའི་ཆོས་དང་རིག་གཞུང་། སྐད་ཡིག་བཅས་སྲུང་སྐྱོབ་བྱེད་རྒྱུ་མ་ཟད། གཞན་གྱི་ཐེ་བྱུས་རྩ་བ་ནས་མེད་པའི་བོད་ཀྱི་ཆོས་ཕྱོགས་ཀྱི་དབུ་ཁྲིད་རྣམས་ཀྱི་ཡང་སྲིད་བོད་མི་རྣམས་ཀྱིས་རང་དབང་གི་སྒོ་ནས་ངོས་འཛིན་བྱེད་ཕྱོགས་ལ་ཡང་རྒྱབ་སྐྱོར་བྱེད་རྒྱུ་ཡིན་པ་བསྐྱར་དུ་ནན་བཤད་གནང་འདུག་ཡང་ཨ་མེ་རི་ཀའི་གྲོས་ཚོགས་ཀྱི་རྒྱ་ནག་ཐད་ཆེས་མཐོའི་ལས་དོན་ལྷན་ཚོགས་ཀྱི་ཚོགས་གཙོ་ཁི་རི་སི་སི་མི་ཐི་དང་ཇེ་ཧྥ་རི་མ་ཁི་ལེ་རྣམ་གཉིས་ཀྱིས་ཟུང་འབྲེལ་གྱིས་སྤྱི་ཚོགས་དྲ་རྒྱ་X་ཐོག་ལ་འཚམས་འདྲིའི་བསྒྲགས་གཏམ་ཞིག་སྤེལ་ཡོད་པའི་ནང་། ཉེ་ཆར་༸གོང་ས་མཆོག་སྐུའི་སྨན་བཅོས་གནང་བ་ལས་གང་མགྱོགས་དྲག་སྐྱེད་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན། ང་ཚོས་བོད་མི་རྣམས་ཀྱིས་རང་དབང་ལྡན་པའི་ཐོག་ནས་རང་གི་དབུ་ཁྲིད་འདེམས་སྒྲུག་གི་ནུས་པ་ཐེ་བའི་འགྲོ་བ་མིའི་ཐོབ་ཐང་དང་བོད་ཀྱི་ཐུན་མོང་མ་ཡིན་པའི་སྐད་ཡིག་དང་རིག་གཞུང་སྲུང་སྐྱོབ་བྱེད་རྒྱུར་རྒྱབ་སྐྱོར་བརྟན་པོ་ཡོད་ཞེས་གསུངས་འདུག་དེ་བཞིན་ཨ་མེ་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཁང་གི་གཞུང་ཚབ་ཆེན་མོ་ར་ཤིད་ཧུ་སིན་ལགས་ཀྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྐུ་ཚེ་ཧྲིལ་བོར་འགྲོ་བ་མིའི་ཐོབ་ཐང་དང་ཆོས་ལུགས་ཕན་ཚུན་བར་ལ་གྲོས་མོལ་དང་བསམ་ཤེས་བྱེད་དགོས་པའི་དགོངས་གཞིའི་འོག་འཛམ་གླིང་གི་ཆོས་ལུགས་དང་དད་མོས། རྒྱབ་ལྗོངས་མི་གཅིག་པའི་མི་ཀུན་ལ་སེམས་འགུལ་ཐེབས་བཞིན་ཡོད། སྐུའི་འཁྲུངས་སྐར་ལ་སྐུ་གཟུགས་གསལ་ཐང་ཡོང་བའི་སྨོན་འདུན་ཞུ་རྒྱུ་ཡིན་ཞེས་བཀོད་འདུག་ཡང་ཨ་མེ་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་ནན་སི་པེ་ལོ་སི་མཆོག་གིས་སྤྱི་ཚོགས་དྲ་རྒྱའི་X་ཐོག་ངས་གོང་ས་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་ཞུ་མཁན་མང་པོ་ཡོད་པ་ཚོ་དང་མཉམ་དུ་གང་ཉིད་ཀྱི་འཁྲུངས་སྐར་ལ་སྤྲོ་སེམས་འཁོལ་བའི་ངང་རྟེན་འབྲེལ་ཞུ་རྒྱུར་དགའ་བོ་བྱུང་། གོང་ས་ཏཱ་ལའི་བླ་མ་མཆོག་ནི་འཛམ་གླིང་ཁྱོན་ཡོངས་ཀྱི་མི་གྲངས་ས་ཡ་མང་བོར་སྟོབས་ཤུགས་དང་རེ་བའི་ཀ་བ་ལྟ་བུ་ཞིག་ཡིན། གོང་ས་མཆོག་ཉེ་ཆར་སྨན་བཅོས་ལས་གང་མགྱོགས་དྲག་སྐྱེད་ཡོང་བའི་སྨོན་ལམ་འདེབས་ཀྱི་ཡོད་ཞེས་གསུངས་འདུག་ཡང་ཨ་མེ་རི་ཀའི་གྲོས་ཚོགས་འོག་མའི་ཕྱི་འབྲེལ་ལས་དོན་གྱི་ཚོགས་གཙོ་མ་ཁེལ་མ་ཁོ་ཡིས་སྐུའི་འཁྲུངས་སྐར་ལ་འཚམས་འདྲི་དང་འབྲེལ། ཁོང་ཟླ་བ་སྔོན་མར་ཨ་མེ་རི་ཀའི་གྲོས་ཚོགས་ཀྱི་སྐུ་ཚབ་ཚོགས་ཆུང་དང་བཞུགས་སྒར་རྡ་རམ་ས་ལ་ཕེབས་པའི་སྐབས་སུ། གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་མཇལ་ཁ་ཞུ་རྒྱུའི་གོ་སྐབས་བྱུང་བར་དགའ་ཚོར་དང་བཅས། དུས་ནམ་ཞིག་ལ་གོང་ས་ཏཱ་ལའི་བླ་མ་མཆོག་དང་བོད་མི་རྣམས་རྒྱ་ནག་གི་དྲག་གནོན་ལ་འཇིགས་སྣང་མེད་པའི་ཐོག་ནས་རང་གི་རྒྱལ་ཁབ་ཏུ་འཚོ་བ་རོལ་ཐུབ་པའི་སྨོན་འདུན་ཞུ། ཁོ་ཚོས་རང་དབང་ལོངས་སུ་སྤྱོད་དགོས་པ་ལས་དྲག་གནོན་མྱོང་དགོས་པ་མིན་ཞེས་ནན་བརྗོད་གནང་འདུག་ཡང་ཨ་མེ་རི་ཀའི་མི་ནི་སོ་ཊ་མངའ་སྡེའི་སྲིད་སྐྱོང་ཁྲོམ་ཝོལ་སི་མཆོག་གིས་གོང་ས་ཏཱ་ལའི་བླ་མ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་2024་ལོའི་ཕྱི་ཟླ་7་པའི་ཚེས་6་ཉིན་གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་སྐུ་ཕྲེང་14་པ་ཆེན་པོ་མཆོག་གི་ཉིན་མོ་ཞེས་གསལ་བསྒྲགས་གནང་འདུག་སི་རི་ལང་ཀ་རྒྱལ་ཁབ་ནང་རྒྱ་ནག་གཞུང་ཚབ་ཀྱི་གནོན་ཤུགས་ཆེན་པོ་སྤྲད་མིན་ལ་མ་ལྟོས་པར་ནང་པའི་དགེ་འདུན་པའི་མཁན་པོ་སོགས་ཀྱིས་གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་གནང་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་བློ་བྷེ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། འཕགས་པ་གནས་བརྟན་པ་གི་ཆོས་བརྒྱུད་འཛིན་པ་གི་ཤྲི་ལང་ཀ་རྒྱལ་ཁབ་ཀྱི་ནང་པའི་དགེ་འདུན་པ་སྤྱི་དང་ཁྱད་པར་དུ། དགོན་སྡེ་ཁག་གི་མཁན་པོ་ལས་སྣེ་སོགས་གནད་ཡོད་དང་ཤུགས་རྐྱེན་ཅན་གྱི་དགེ་འདུན་པ་ཚོར། ཤྲི་ལང་ཀ་རྒྱལ་ཁབ་ཀྱི་ནང་བཅའ་སྡོད་རྒྱ་ནག་གཞུང་ཚབ་ཁང་གིས་དངོས་སུ་ཁ་པར་བཏང་སྟེ། བོད་མིའི་དབུ་ཁྲིད་གོང་ས་མཆོག་གི་འཁྲུངས་སྐར་མཛད་སྒོ་ལ་ཞུགས་མི་ཆོག་པ་གི་གནོན་ཤུགས་སྤྲད་པ་དང་། སོ་པ་ལས་ཁུངས་སོགས་ཀྱིས་ཀྱང་དངོས་ཤུགས་བརྒྱུད་གསུམ་ནས་བཀག་འགོག་བྱས་མིན་ལ་མ་ལྟོས་པར། ཉེ་ཆར་སྤྱི་ཟླ་7་པ་གི་ཚེས་པ་6་གི་ཉི་མ་བོད་མིའི་དབུ་ཁྲིད་གོང་ས་མཆོག་དགུང་ལོ་89་ལ་ཕེབས་པ་གི་འཁྲུངས་སྐར་སྲུང་བརྩི་གི་མཛད་སྒོ་དེར། དགེ་འདུན་པ་གནད་ཡོད་མི་སྣ་དང་དགོན་སྡེ་མང་པོ་གི་ལས་སྣེ་སོགས་མཉམ་ཞུགས་གནང་ནས་འཁྲུངས་སྐར་སྲུང་བརྩི་གནང་ཡོད་པ་གི་སྐོར། ཤྲི་ལང་ཀ་བོད་བརྒྱུད་ནང་ཆོས་མཐུན་ཚོགས་ཀྱི་ཚོགས་གཙོ་དཱ་མིན་དཱ་པོ་རག་གི་ལགས་ནས་འགྲེལ་བརྗོད་གནང་གི་འདུག། The Chinese embassy from Sri Lanka, and also, like, many other hidden forces, are trying to disturb our work. ཤྲི་ལང་ཀ་གི་ནང་གི་རྒྱ་ནག་གཞུང་ཚབ་ཁང་དང་གསང་བའི་ལས་བྱེད་མང་པོས་ང་ཚོའི་ལས་དོན་ལ་འགོག་རྐྱེན་བཟོ་ཐབས་བྱས་པ་མ་ཟད། ཉེ་བའི་ཆར་ང་ཚོའི་ངོ་དེབ་ཤྲི་ལང་ཀ་བོད་བརྒྱུད་ནང་པའི་རྗེས་འཇུག་སྤུན་ཟླ་ཟེར་བ་གི་ཁ་བྱང་དང་བརྙན་འཕྲིན་བརྒྱུད་ལམ་གྱི་རྩ་བརླག་བཀག་སྡོམ་བྱས་པ་གི་ཁར། ང་ཚོའི་གོ་ཐོས་སུ་གྲྭ་བ་རྒན་པ་མང་པོ་ཟིག་ལ་རྒྱ་ནག་གཞུང་ཚབ་ཀྱིས་ཁ་པར་བཏང་ནས་འཁྲུངས་སྐར་ལ་ཞུགས་མི་ཆོག་པ་གི་གནོན་ཤུགས་སྤྲད་ཡོད་ནའང་། དགེ་འདུན་པ་དེ་ཚོ་ཚང་མས་གོང་ས་མཆོག་ལ་གུས་བརྩི་དང་སོ་སོའི་ཆོས་ཀྱི་དབུ་ཁྲིད་ལ་བརྩི་བཞིན་པ་དང་མཚུངས། ཤྲི་རི་ལང་ཀའི་དགེ་འདུན་པ་རྣམས་ཀྱིས་གོང་ས་མཆོག་ལ་དད་གུས་ཧ་ཅང་ཆེན་པོ་གནང་གི་ཡོད་པས། རྒྱ་ནག་གི་གནོན་ཤུགས་སྣང་མེད་ཀྱིས་ཁོ་ཚོ་འཁྲུངས་སྐར་མཛད་སྒོ་དེར་བཞུགས་ཡོད་པ་གི་སྐོར་ངོ་སྤྲོད་གནང་གི་འདུག་ཅིང་། ཡང་ཁོང་གིས་མཛད་སྒོ་དེར་ཁོང་ཚོའི་ཆོས་བརྒྱུད་འཛིན་པ་གི་མཁན་ཆེན་སོགས་དགེ་འདུན་པ་གི་སྐུ་ཚབ་རྒྱ་ཆེན་པོ་ཟིག་འཁྲུངས་སྐར་དུ་འཛོམས་ཡོད་པ་ཡང་འགྲེལ་བརྗོད་གནང་གི་འདུག། To greet His Holiness the Dalai Lama's 89th birthday. From Sri Lanka, we had a big Mahasangha delegation. ཤྲི་ལང་ཀ་རྒྱལ་ཁབ་ཀྱི་ནང་གི་པཱ་ལི་དང་ལེགས་སྦྱར་གྱི་རིག་གཞུང་བརྗེ་རེས་ཁང་དུ་དགེ་འདུན་གྱི་སྡེ་རྒྱ་ཆེན་པོ་ཟིག་གི་སྐུ་ཚབ་འཁྲུངས་སྐར་དུ་འཛོམས་པ་གི་ནང་། མཁན་བླ་མཐོ་རིམ་གྱི་མི་སྣ་གནད་ཡོད་དགེ་འདུན་པ་བདུན་ལྷག་མཉམ་ཞུགས་གནང་ཡོད་པ་གི་ཐོག། རྒྱ་གར་དང་བལ་པོ་འབར་མ་དང་བང་ལ་དེ་ཤི་སོགས་ནས་ཀྱང་ནང་པའི་དགེ་འདུན་པ་མང་པོ་འཛོམས་ནས་གོང་ས་མཆོག་གི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་གནང་ཡོད་པ་ངོ་སྤྲོད་གནང་བ་དང་ཆབས་ཅིག། རྒྱ་གར་ནང་ཨེ་ཤ་གི་ནང་པའི་ཞི་བདེའི་ལྷན་ཚོགས་སུ་གོང་ས་མཆོག་གི་འཁྲུངས་སྐར་ནི། འཛམ་གླིང་གི་བྱམས་བརྩེའི་ཉིན་མོ་ལ་བརྩི་རྒྱུ་གཏན་འཁེལ་གནང་ཡོད་པས། འཁྲུངས་སྐར་མཛད་སྒོ་དེར་དགེ་འདུན་པ་དང་མི་སྐྱ་ཕོ་མོ། སློབ་ཕྲུག་དང་མཁས་པ་སོགས་ཧ་ཅང་མང་བོ་མཉམ་ཞུགས་གནང་ཡོད་པ་དང་ཆབས་ཅིག། ཁོང་རྣམ་པ་ཚོས་གོང་ས་མཆོག་གི་འཁྲུངས་སྐར་དང་སྐབས་བསྟུན་སངས་རྒྱས་ཀྱི་སྐུ་བརྙན་བཞུགས་པ་གི་གཙུག་ལག་ཁང་གསར་བ་ཟིག་དབུ་འབྱེད་དང་། བོད་མིའི་དབུ་ཁྲིད་གོང་ས་མཆོག་སྐུ་ཚེ་བསྐལ་བརྒྱར་བརྟན་པ་གི་སྨོན་ལམ་གསུང་འདོན་གནང་བ་བཅས་ཀྱང་ངོ་སྤྲོད་གནང་གི་འདུག། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ཡིན། ཡང་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་དུ་བོད་རིགས་སྤྱི་མཐུན་ཚོགས་པ་དང་རྭ་རྒྱ་དགོན་ཐུན་མོང་གིས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་སྲུང་བརྩི་ཞུས་ཏེ། གཟའ་མཇུག་གི་སློབ་གྲྭའི་སློབ་མ་རྣམས་ཀྱིས་གཞས་སྣ་འཁྲབ་སྟོན་བྱས་འདུག། ཁ་ན་ཌ་གི་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གཟབ་རྒྱས་ངང་སྲུང་བརྩི་ཞུས་ཡོད་པའི་སྐོར། ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། འདི་ཟླའི་ཚེས་6་ཉིན་ཨོན་ཐེ་རི་ཡོ་བོད་རིགས་སྤྱི་མཐུན་ཚོགས་པའི་གོ་སྒྲིག་འོག་བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནང་དུ་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་ཕྱི་ལུགས་ལྟར་དགུང་གྲངས་89་འཁོར་བའི་འཁྲུངས་སྐར་སྲུང་བརྩི་གནང་བར་དམིགས་བསལ་སྐུ་མགྲོན་ཊོ་རོན་ཊོ་གྲོང་སྡེའི་སྤྱི་ཁྱབ་ལྕམ་ཨོ་ལི་ཝར་མཆོག་ལགས་ནས་འཁྲུངས་སྐར་གྱི་ཁུ་ར་བཏུམས་ནས་འཁྲུངས་སྐར་གྱི་གཞས་བཏང་བ་དང་མཉམ་དུ་ཁུ་ར་མཉམ་སྤྱོད་གནང་ནས་ཁྱོན་བོད་རིགས་མི་མང་2300་ལྷག་ཙམ་ཞིག་ལྷན་འཛོམས་གནང་བའི་ཐོག་རྒྱལ་བའི་འཁྲུངས་སྐར་སྲུང་བརྩི་གཟབ་རྒྱས་ཞུས་གནང་སོང་། དེ་ཡང་སྐུ་མགྲོན་གཙོ་བོ་ཨོན་ཊེ་རི་ཡོ་མངའ་སྡེའི་བློན་ཆེན་སྐུ་ཞབས་མའི་ཀལ་ཌི་ཕོར་ཌི་ལགས་ནས། The immense contributions he's made to the world and to Tibetans. གོང་ས་མཆོག་གི་འཁྲུངས་སྐར་ལ་འཚམས་འདྲི་ཞུས་པ་དང་སྦྲགས་མགོན་པོ་ཉིད་ཀྱི་དབུ་ཁྲིད་གནང་ཕྱོགས་ལ་ཡི་རངས་དང་ཁོང་གིས་འཛམ་གླིང་དང་བོད་རིགས་མི་མང་ལ་ཕུལ་བའི་མཛད་རྗེས་ལ་བསྔགས་བརྗོད་གནང་བཞིན་ཡོད་པ་སོགས་ཀྱི་གཏམ་བཤད་གནང་སོང་། ཡང་སྐུ་མགྲོན་གཙོ་བོ་ཊོ་རོན་ཊོ་སྐོར་སྲུང་བའི་སྤྱི་ཁྱབ་འགན་འཛིན་གཞོན་པ་རོ་བར་ཊི་ཨི་ཇོན་སོན་ལགས་ནས། Learn from the Dalai Lama as well as to exhibit and, you know, explore the teachings that གོང་ས་མཆོག་གི་འཁྲུངས་སྐར་དང་སྟབས་བསྟུན་མགོན་པོ་ཉིད་ཀྱི་བཀའ་སློབ་བྱམས་དང་སྙིང་རྗེ་དེ་བཞིན་འཚེ་མེད་ཞི་བའི་བཀའ་སློབ་ནི་ཊོ་རོན་ཊོ་སྐོར་སྲུང་བའི་ཉེན་རྟོག་པ་རྣམས་ལ་དགོས་མཁོ་ཆེ་བར་གཞིགས་ནས་འཁྲུངས་སྐར་གྱི་མཛད་སྒོ་དེ་བརྒྱུད་མགོན་པོ་མཆོག་དང་ས་གནས་བོད་རིགས་མི་མང་ནས་བློ་སྐྱེད་ཐོབ་སླད་དུ་དམིགས་ནས་བཅར་བ་ཡིན་པ་སོགས་ཀྱི་འགྲེལ་བརྗོད་གནང་བྱུང་། དེ་མིན་དམིགས་བསལ་སྐུ་མགྲོན་སྐྱབས་རྗེ་གདུང་སྲས་དགེ་སྤྲུལ་འཇིགས་མེད་རིན་པོ་ཆེ་མཆོག་ནས། དེ་རིང་གི་ཉི་མ་འདི་ལ་ཡང་གཙོ་བོ་དེ་ང་ཚོ་སྐྱབས་མགོན་རིན་པོ་ཆེ་གི་མཛད་རྣམ་འདི་བསྐྱར་དུ་དྲན་གསོ་བྱས་ཏེ། བོད་མིའི་བླ་ན་མ་མཆིས་པའི་སྐྱབས་གནས་སྤྱི་ནོར་གོང་ས་སྐྱབས་མགོན་རིན་པོ་ཆེ་མཆོག་གི་འཁྲུངས་སྐར་སྲུང་བརྩི་གནང་བ་བཞིན་ཁོང་གི་ཐུགས་བསྐྱེད་དམ་བཅའ་བཞི་དང་འབྲེལ་བའི་ཐོག་ལ་དོན་དངོས་ཀྱི་ལག་ལེན་གནང་ཐུབ་པ་བྱེད་རྒྱུ་གལ་ཆེན་པོ་ཡིན་པ་སོགས་ཀྱི་བཀའ་སློབ་གནང་སོང་། དེ་མིན་ཆེ་བསྟོད་སྐུ་མགྲོན་ཁྲིམས་དོན་བློན་ཆེན་གཞོན་པ་སྐུ་ཞབས་ཇེམ་སི་མེ་ལོ་ནི་ལགས་ནས། Of unwavering strength and the celebration of our collective spirit to continue to fight for peace and justice. འཁྲུངས་སྐར་ལ་འཚམས་འདྲི་ཞུས་གནང་བ་དང་སྦྲགས། ད་བར་ཁ་ན་ཌའི་གཞུང་ནས་བོད་དོན་དང་འབྲེལ་དཔལ་འབྱོར་རྒྱབ་སྐྱོར་གང་གནང་བ་དང་བོད་དོན་ཐོག་རྒྱབ་སྐྱོར་གང་ཐུབ་གནང་བཞིན་ཡོད་པ་སོགས་ཀྱི་འགྲེལ་བརྗོད་གནང་བ་དང་། ཡང་ཁ་ན་ཌའི་ཁྲིམས་དོན་བློན་ཆེན་དང་དབུས་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨ་རི་ཝི་ར་ནི་ལགས་ནས། I reflect on his teachings. I reflect on the one moment I had to meet with him. མཆོག་དང་མཇལ་འཕྲད་བྱུང་བའི་ཚོར་བ་དེ་བཞིན་བོད་རིགས་གཞོན་སྐྱེས་ཚོར་གྲོས་ཚོགས་ནང་ཟབ་སྦྱོང་གནང་བ་བཅས་བརྒྱུད་ནས་བོད་དོན་ལ་ཞབས་འདེགས་མི་ཉུང་བ་ཞིག་ཞུ་བཞིན་ཡོད་པ་སོགས་ཀྱི་བཀའ་སློབ་གནང་སོང་། དེ་མིན་དབུས་གྲོས་ཚོགས་གོང་མའི་འཐུས་མི་ཟུར་པ་སྐུ་ཞབས་ཀོན་སིག་ལོ་ཌི་ནའེ་ནོ་ལགས་ནས། His Holiness, my very, very strong happy birthday. སྐུ་ སྐུ་ཞབས་ཁོང་གི་སྐབས་སུ་སྲིད་བློན་སི་ཊི་ཕེན་ཧར་པར་ལགས་དང་ལྷན་དུ་བོད་མིའི་བླ་ན་མ་མཆིས་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་རིན་པོ་ཆེ་མཆོག་དང་ལྷན་མཇལ་འཕྲད་ཐེངས་གསུམ་ལྷག་ཙམ་ཞིག་བྱུང་བའི་སྐོར་དང་། དེ་བཞིན་མགོན་པོ་མཆོག་ལ་ཆེད་དུ་ཁེ་ན་ཌའི་མི་སེར་གྱི་ཕྱག་འཁྱེར་ཕུལ་བ། ལྷག་པར་དུ་དབུས་དང་མངའ་སྡེ་གྲོས་ཚོགས་བཅས་ཀྱི་འཐུས་མི་ནས་བོད་དོན་དང་འབྲེལ་རྒྱབ་སྐྱོར་སྔར་བས་ཤུགས་ཆེ་གནང་བར་ཐུགས་རྗེ་ཆེ་ཞུ་བ་སོགས་ཀྱི་གཏམ་བཤད་གནང་སོང་། དེ་མིན་གྲོང་སྡེ་སྤྱི་ཁྱབ་གཞོན་པ་ལྕམ་ཨམ་བར་མོ་ལི་ལགས་དང་མངའ་སྡེའི་གྲོས་ཚོགས་ཀྱི་འཐུས་མི་ལྕམ་ཁི་རི་སི་ཊིན་ཧོ་ཀཊ་ལགས་བཅས་ནས་ཀྱང་སྐུའི་འཁྲུངས་སྐར་ལ་འཚམས་འདྲིའི་གཏམ་བཤད་དང་། མགོན་པོ་ཉིད་ཀྱི་བཀའ་སློབ་ཁག་དང་མཛད་འཕྲིན་ཁག་ལ་འཛམ་གླིང་དུ་ལེགས་སྐྱེས་ཆེན་པོ་ཕུལ་བ་བཞིན་ཁོང་རྣམས་ནས་ཀྱང་ལག་ལེན་གནང་རྒྱུ་ཡིན་པ་སོགས་ཀྱི་ཡི་རངས་བསྔགས་བརྗོད་ཞུ་བ་སོགས་བྱུང་སོང་། ཡང་ཁེ་ན་ཌ་བོད་དོན་ལྷན་ཚོགས་ཀྱི་འགན་འཛིན་ཤེས་རབ་མཐར་ཕྱིན་ལགས་ནས། ངས་ཉམས་མྱོང་ལ་མང་ཆེ་བ་ཅིག་གིས་ཨ་རི་ལ་གང་བྱུང་བ་དེ་མཁྱེན་གྱི་འདུག་ཡིན་ཁེ་ན་ཌ་ལ་ག་རེ་བྱུང་བ་དེ་མང་ཆེ་གིས་ངས་ཟེར་བ་མ་མཁྱེན་པ་མང་པོ་ཞིག་ཁེ་ན་ཌའི་དབུས་གྲོས་ཚོགས་འོག་མའི་ནང་དུ་བོད་རྒྱ་ཞི་མོལ་གྱི་གྲོས་འཆར་དང་བོད་མིའི་རང་ཐག་རང་གཅོད་ཀྱི་གྲོས་ཆོད་གཉིས་ལ་རྒྱབ་སྐྱོར་ཐོབ་པ་བཞིན། ས་གནས་བོད་མི་ཚོས་ཁེ་ན་ཌའི་ནང་བོད་དོན་དང་འབྲེལ་བའི་ཐོག་ལ་དོ་སྣང་དགོས་གལ་ཆེ་བ་སོགས་ཀྱི་གཏམ་བཤད་གནང་སོང་། བོད་མིའི་སྤྱི་ཁང་གངས་ལྗོངས་ཆོས་ལྡན་གླིང་གི་ཚོགས་ཁང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨུ་རྒྱན་གྱིས་སྙན་སྒྲོན་ཞུ་གི་ཡོད། སོག་ཡུལ་དུ་ཤིང་སྡོང་113་འདེབས་འཛུགས་དང་ར་ལུག་250་ཚེ་ཐར་བརྒྱུད་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་89་ལ་ཕེབས་པའི་སྐུའི་འཁྲུངས་སྐར་བོད་མི་གནས་སྡོད་ས་གནས་ཁག་གཙོས་འཛམ་གླིང་གི་ས་ཕྱོགས་གང་སར་དད་ལྡན་པ་དང་༧གོང་ས་མཆོག་ལ་དགའ་མོས་བྱེད་མཁན་ཚོས་རྣམ་པ་འདྲ་མིན་གྱི་སྒོ་ནས་འཁྲུངས་སྐར་སྲུང་བརྩི་ཞུས་ཡོད་པ་བཞིན། འདི་ལོ་སོག་ཡུལ་པ་ཡང་ཧོང་ཀོར་མངའ་སྡེའི་ནང་གི་དགའ་ལྡན་བདེ་ལྡན་གླིང་དགོན་དུའང་སྐུའི་འཁྲུངས་སྐར་ཉིན་མོ་དང་སྟབས་བསྟུན་ཉིན་གྲངས་གསུམ་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཕྱྭའི་ཆེད་དུ་ཚེ་སྒྲུབ་དང་ཤིང་སྡོང་113་འདེབས་འཛུགས། དེ་བཞིན་ར་ལུག་སེམས་ཅན་250་ཙམ་ཚེ་ཐར་གཏོང་ནས་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་ཡོད་སྐོར་སོག་ཡུལ་དགའ་ལྡན་བདེ་ལྡན་གླིང་དགོན་པའི་མཁན་པོ་བླ་མའི་དགེ་རྒན་པ་ཡང་འཇར་གལ་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་བྱུང་། འཚོ་བ་རང་གོ་རང་མི་ཏོ་མི་ནི་སི་ཏོ་ཁི་ཏི་ཐེ་སིང་ཨ་མོང་། འདི་ལོ་སྐུའི་འཁྲུངས་སྐར་ཉིན་མཁན་བླ་སྤྲུལ་དང་སོག་པོའི་མི་མང་ཡོངས་ནས་ཤིང་སྡོང་113་འདེབས་འཛུགས་གནང་ཐུབ་པ་བྱུང་ཡོད་པ་དང་། ལྷག་པར་དུ་གོང་ས་མཆོག་གི་འཁྲུངས་སྐར་གྱི་ཉིན་མོ་དེ་བཞིན་འཛམ་གླིང་སྙིང་རྗེའི་ཉིན་མོ་ཞིག་ཀྱང་ཆགས་ཀྱི་ཡོད་སྟབས། ད་རེས་དགའ་ལྡན་བདེ་ལྡན་གླིང་དགོན་གྱི་མཁན་བླ་འདུས་མང་ཡོངས་དང་ས་གནས་དད་ལྡན་མང་ཚོགས་ཐུན་མོང་ནས་ར་ལུག་སེམས་ཅན་250་ཚེ་ཐར་བཏང་ཐུབ་པ་བྱུང་ཡོད་པ་དང་། ད་རེས་ཀྱི་བསྒྲུབས་པའི་དགེ་བ་དེ་ལ་བརྟེན་ནས་གོང་ས་མཆོག་སྐུ་ཚེ་ཞབས་པད་བརྟན་པ་དང་བསྟན་པ་དར་ཞིང་རྒྱས་པའི་སྨོན་འདུན་ཞུ་བཞིན་ཡོད་པ་གསུང་གི་འདུག་དེ་བཞིན་ཡང་ཁོང་གིས་མུ་མཐུད་གསུང་དོན་དུ། ཡོ། ད་ལོ་ས་རེ་ཟོར་ག་ནས་འུ་ཏིར་ཨ་ཡོ་ཧོང་ག་ར་མི་བོར་ཁ་ཞིག་ཤི་ནི་ཐུ། ད་རེས་སྐུའི་འཁྲུངས་སྐར་ཉིན་མོ་དང་སྟབས་བསྟུན་སོག་ཡུལ་དགའ་ལྡན་བདེ་ལྡན་གླིང་དགོན་གྱི་མཁན་བླ་འདུས་མང་ཡོངས་དང་ས་གནས་དད་ལྡན་མང་ཚོགས་འདུ་འཛོམས་ཀྱིས་གོང་ས་མཆོག་གི་སྐུ་ཕྱྭའི་ཆེད་དུ་ཚེ་སྒྲུབ་ཉིན་གསུམ་ཚོགས་ཡོད་པ་མ་ཟད། འདི་ཚེས་6་ཉིན་སྐུའི་འཁྲུངས་སྐར་གྱི་མཛད་སྒོ་ཞིག་ཚོགས་ཡོད་པ་རེད། མཛད་སྒོའི་ཐོག་ས་གནས་ཀྱི་སྤྲུལ་སྐུ་21་ནས་དགོན་པའི་ཐུན་མོང་མ་ཡིན་པའི་སྒྲོལ་མ་21་གི་བསྟོད་པ་ཕུལ་ཐུབ་པ་བྱུང་ནས་ཧ་ལས་པའི་རྟེན་འབྲེལ་ཡག་པོ་བྱུང་སོང་ཞེས་གསུང་གི་འདུག་སོག་ཡུལ་པ་ཡང་ཧོང་ཀོར་མངའ་སྡེའི་ནང་གི་དགའ་ལྡན་བདེ་ལྡན་གླིང་དགོན་དུ་ཟླ་བ་འདིའི་ཕྱི་ཚེས་4་དང་6་དེ་བཞིན་7་བཅས་ཁྱོན་ཉིན་གྲངས་གསུམ་རིང་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཞབས་པུས་གསོལ་སྨན་བཅོས་ཐབས་ལམ་ལྷོང་ཡོང་བ་དང་། ཁོང་སྐུ་ཚེ་ཞབས་པད་ཡུན་རིང་བརྟན་པའི་ཆེད་དུ་ཏཱ་རེ་ཡིད་བཞིན་འཁོར་ལོའི་རྣལ་འབྱོར་དང་འབྲེལ་བའི་སྒོ་ནས་ཚེ་སྒྲུབ་ཚོགས་ཡོད་པ་རེད། སྤྱིར་སོག་ཡུལ་ནང་ཕྱི་ལོ་1937་རྗེས་སུ་འདི་ལྟ་བུའི་ཚེ་སྒྲུབ་ཚོགས་པ་ནི་ད་རེས་ཐེངས་མ་དང་པོ་དེ་ཆགས་ཀྱི་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལོ་2012་ལོ་ནས་ད་བར་སོག་པོའི་དད་ལྡན་མང་ཚོགས་ལ་ལོ་ལྟར་གསུང་ཆོས་བཀའ་དྲིན་སྩལ་བཞིན་ཡོད་པ་དང་། མ་འོངས་པར་ཡང་སོག་པོའི་དད་ལྡན་མང་ཚོགས་ལ་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་སྐུ་མདུན་ནས་གསུང་ཆོས་དང་བཀའ་སློབ་ཡང་ཡང་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པའི་ཆེད་དུ་ཁོང་སྐུ་ཚེ་ཡུན་རིང་གནས་རྒྱུ་གལ་ཆེ་ཡིན་དུས། ད་རེས་སོག་པོའི་ནང་གི་དགོན་སྡེ་ཁག་དང་ཚོགས་པ་ཁག་ཐུན་མོང་ནས་སྐུ་ཚེའི་ཚེ་སྒྲུབ་དེ་གོ་སྒྲིག་ཞུས་པ་ཞིག་ཡིན་འདུག་སོག་ཡུལ་ནང་ནང་པ་སངས་རྒྱས་པའི་བསྟན་པ་སྔ་ཕྱི་བར་བཅས་ཐེངས་གསུམ་དར་ཡོད་པ་དང་། སོག་ཡུལ་ནང་རྒྱལ་བ་སྐུ་ཕྲེང་གསུམ་པ་བསོད་ནམས་རྒྱ་མཚོའི་སྐབས་ནས་རི་བོ་དགེ་ལུགས་པའི་བསྟན་པ་དར་ཞིང་། ད་ལྟའི་ཆར་བསྟན་པ་ཕྱི་དར་དར་བཞིན་ཡོད་པ་རེད། རྒྱལ་བ་སྐུ་ཕྲེང་གསུམ་པ་སོག་ཡུལ་ནང་སོག་པོའི་རྒྱལ་པོ་ཨ་ཏན་ཇོ་བོས་གདན་ཞུ་གནང་པ་ནས་བཟུང་སོག་པོ་དང་རྒྱལ་བ་སྐུ་ཕྲེང་རིམ་བྱོན་བར་བླ་སློབ་ཀྱི་འབྲེལ་བ་མུ་མཐུད་གནས་མུས་ཡིན་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་སོག་ཡུལ་ནང་ཆིབས་བསྒྱུར་བཀའ་དྲིན་ཐེངས་མང་བསྐྱངས་ཡོད་པ་དང་། ད་དུང་སོག་ཡུལ་ནང་གི་དད་ལྡན་མང་ཚོགས་ནས་ཁོང་སླར་ཡང་སོག་ཡུལ་ནང་ཕེབས་ཐུབ་པའི་རེ་བ་དང་ངང་སྒུག་གནང་བཞིན་ཡོད་པ་རེད་འདུག་ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། སུད་སི་ནང་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་འདུག་འདིའི་སྐོར་གྱི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་ས་གནས་འདི་བཏང་བ་ཞིག་ལ་གསན་གཟིགས་གནང་རོགས། དེ་ཡང་སྤྱི་ཟླ་7་པའི་ཚེས་6་གི་ཞོགས་པ་རི་ཀོན་ཆོས་འཁོར་དགོན་གྱི་འདུ་ཁང་གི་ནང་མི་མང་རྣམས་ལྷན་འཛོམས་ཀྱིས་རྟེན་གྱི་གཙོ་བོ་ཤཱཀྱ་ཐུབ་པའི་དབུས་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་གི་སྤྱན་སྔར་མཆོད་པ་བརྒྱ་རྩར་བཤམས། འཁྲུངས་འདས་དབུས་པའི་དཀར་ཕྱོགས་སྐྱོང་བའི་ལྷ་རྣམས་ལ་གཏང་རག་མཆོད་འབུལ་དང་ཆབས་ཅིག་སྐྱབས་འགྲོ་སེམས་བསྐྱེད་དང་སྨན་བླའི་གཟུངས་སྔགས་གསོག་སྒྲུབ་གནང་རྗེས་བུལ་ལ་གྲོང་སྡེའི་ཚོགས་ཁང་གི་ནང་སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་གོ་སྒྲིག་འོག་མི་གྲངས་2000་ལྷག་ཙམ་ལྷན་འཛོམས་ཀྱིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དུང་རྒྱ་སྤོས་སྣེས་གཞུང་བསྲངས་ཏེ་བཞུགས་ཁྲི་སྒང་འཁོད་མཚམས། རིམ་པ་གསུམ་གྱི་དབུ་ཁྲིད་རྣམས་ཀྱིས་མཎྜལ་རྟེན་གསུམ་འདེགས་འབུལ་མཛད་རྗེས། རི་ཀོན་ཆོས་འཁོར་དགོན་གྱི་དགེ་འདུན་རྣམས་ནས་རྣམ་དག་ཆོས་སྐུའི་སྒོ་ནས་དེ་ལྟར་དྲན་སྐུལ་ལྷག་གསོལ་མཛད་སོང་། གཏང་རག་གསོལ་ཚོགས་ཀྱིས་མཚོན་པའི་ཆོས་ཕྱོགས་ཀྱི་གནང་སྒོ་ཁག་གྲུབ་པའི་མཚམས། གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་རི་ཀོན་ཆོས་འཁོར་དགོན་གྱི་མཁན་པོ་བསྟན་འཛིན་བྱང་ཆུབ་མཆོག་ལ་དགོངས་ཚུལ་དང་འབྲེལ་བའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་གནང་རྒྱུ་ཨེ་ཡོད་ཅེས་བཀའ་འདྲི་ཞུས་པའི་བཀའ་ལན་དུ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རི་ཀོན་ཆོས་འཁོར་དགོན་གྱི་ཨ་ནི་དགེ་འདུན་དམངས་དང་བཅས་པའི་ངོས་ནས་ཨ་ནི་དགུང་ལོ་89་ཕེབས་པའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲི་ཞུས་པ་དང་ཆབས་ཅིག་མི་མང་ཚང་མས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བཏོན་གནང་མཛད་པའི་སིའི་ཤེས་ཡོན་སློབ་གསོའི་ཐད་བོད་མི་རང་ནས་འགན་འཁུར་བཞེས་ཏེ་མི་རིགས་གཞན་ལ་སློབ་ཁྲིད་གནང་རྒྱུའི་ཐད་ཤིན་ཏུ་གལ་ཆེན་པོ་འདུག་དེ་བཞིན་སྐུ་མགྲོན་སུད་སི་སྐུ་ཚབ་དོན་གཅོད་འཕྲིན་ལས་ཆོས་སྐྱིད་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་སྐུའི་འཁྲུངས་སྐར་ལ་འཚམས་འདྲི་དང་ཆབས་ཅིག་འགྲེལ་བརྗོད་གནང་དོན་དུ། ཐོག་མ་དེ་ལ་ཡང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལོའི་དགུང་གྲངས་89་ལ་ཕེབས་པའི་འཁྲུངས་ལྷ་དབྱར་གསོལ་ཉིན་མོ་དེ་ལ་ཡང་ཨ་ནི་སུད་སི་དོན་གཅོད་ལས་ཁུངས་དང་། ཨ་ནི་ལས་ཁུངས་ཀྱི་ཁྱབ་ཁོངས་འོག་ལ་ཡོད་པའི་རྒྱལ་ཁབ་24་ནང་ལ་ཡོད་པའི་མི་མང་ཚང་མའི་ཚབ་ཞུས་ནས་སྐྱབས་མགོན་རིན་པོ་ཆེ་མཆོག་ལ་འཁྲུངས་སྐར་གྱི་འཚམས་འདྲི་ཞུ་ཡ་ཡིན། ཨ་ནི་དེ་ནས་ཉེ་ཆར་སྐལ་པ་བཟང་པོ་ཅིག་ལ་སྐྱབས་མགོན་རིན་པོ་ཆེ་མཆོག་ཨ་རི་ལ་ཆིབས་བསྒྱུར་གནང་ཡ་གནང་བའི་སྐབས་སུ་སུད་སི་ལ་ཉི་མ་གཅིག་བཞུགས་ཞག་གནང་བ་རེད། ཨ་ནི་འདིའི་སྐབས་སུ་སུད་སི་གི་དབུས་གཞུང་རེད། ད་ག་ནང་བཞིན་གྱི་དབུས་ཀྱི་ཉེན་རྟོག་པ་བྱས། དེ་ནས་ཛུ་རིག་མངའ་སྡེ་གི་གཞུང་དང་མངའ་སྡེའི་ཉེན་རྟོག་པ་ལྷན་རྒྱས་ཚང་མས་ཀྱིས་ཧ་རུ་བ་རུ་བྱས་ནས་ཕྱག་རོགས་དཔེ་ཡག་པོ་གནང་སོང་། སྐུའི་སྲུང་སྐྱོབ་ལ་ཕྱག་རོགས་དཔེ་ཡག་པོ་གནང་སོང་། ཨ་ནི་འདི་གོ་སྐབས་འདི་ཟིན་ནས་ཨ་ནི་ཁོང་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡ་ཡིན། ཡང་སྐུ་མགྲོན་སུད་སི་རྒྱལ་ཡོངས་གྲོས་ཚོགས་ཀྱི་འཐུས་མི་ལས་གྲུབ་པའི་བོད་དོན་ཚོགས་ཆུང་གི་དྲུང་ཆེ་ཐོ་མཱ་སི་བོག་ལིག་ནས་སྐུའི་འཁྲུངས་སྐར་ལ་འཚམས་འདྲི་དང་ཆབས་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཕྲོད་བཞེས་ཞབས་པུས་གཤག་བཅོས་མཛད་དེ་གང་ལེགས་བྱུང་བའི་གཏམ་བཟང་ཐོས་བྱུང་ཞེས་དགའ་སེམས་འཁོལ་བའི་ངང་ནས་འཚམས་འདྲི་ཞུ་གི་ཡོད་ཅེས་ཁོང་གིས། Also die Parlamentarische Gruppe für Tibet im Bundeshaus gratuliert Seiner Heiligkeit, dem Dalai Lama, ganz herzlich zum heutigen 89. Geburtstag. དེ་བཞིན་ང་ཚོའི་རེ་བ་ཞུ་རྒྱུར་༸གོང་ས་༸སྐྱབས་མགོན་ཏཱ་ལའི་བླ་མ་མཆོག་སྐུའི་འཕྲོད་བཞེས་གྲུབ་སྟེ་རྒྱ་གར་ལ་ཕྱིར་ལོག་གནང་པའི་སྐབས་ཚུར་ལམ་སུད་སིར་ཉིན་ཤས་ཞོ་ཤག་མཛད་དེ་ང་ཚོ་འཐུས་མི་རྣམས་ལ་མཇལ་ཁ་དང་བཀའ་སློབ་ཞིག་ཡོང་རྒྱུའི་སྐོམ་པ་ཆུ་འདོད་ལྟར་གྱི་རེ་སྒུག་ཞུ་བཞིན་ཡོད་ཅེས་འགྲེལ་བརྗོད་གནང་པའི་རྗེས། སུད་སི་དང་ལིག་ཏེན་ཤི་ཊན་བོད་རིགས་ཚོགས་པའི་ཚོགས་གཙོ་ངེས་དོན་རྒྱ་མཚོ་ལགས་ནས་སྐུའི་འཁྲུངས་སྐར་ལ་འཚམས་འདྲི་གནང་དོན་དུ། ད་ད་ལན་ཕྱི་ལུགས་ལྟར་༸གོང་ས་༸སྐྱབས་མགོན་ཆེན་པོ་ད་ནི་དགུང་གྲངས་89་གི་ཕེབས་པའི་ད་དུས་ཆེན་གྱི་སྲུང་བརྩིའི་ཉིན་མོ་འདི་ལ་ཨ་ནི་བོད་རིགས་མི་མང་གི་ད་ལྟ་ལིག་ཤིན་ཤི་ཊན་དང་སུད་སི་གི་སྒྲིག་འཛུགས་ཀྱི་ཚབ་ཞུས་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་འཁྲུངས་སྐར་དེ་ལ་དངོས་གནས་ཀྱི་འཚམས་འདྲི་དང་ཨ་ནི་དེ་ནང་བཞིན་གྱི་ད་ནི་ཁོ་རང་གི་མཛད་པ་འཕྲིན་ལས་དེ་ནང་བཞིན་གྱི་ཁོ་རང་གི་ཨ་ནི་མཛད་འཕྲིན་དང་འཕྲོད་བསྟེན་དང་ག་རེ་ཐོག་ནས་སྤྱི་ཡོངས་ཀྱི་ཆ་ནས་ཡག་པོ་ཡོང་བའི་སྨོན་འདུན་ཞུ་གི་ཡོད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་89་ལ་ཕེབས་པའི་སྐུའི་འཁྲུངས་སྐར་ད་ལོ་ཨ་ནི་སུད་སི་ནང་ལ་གཟའ་སྤེན་པ་དང་དུས་རྒྱུན་ཡིན་ན་གཟའ་སྤེན་པ་མཉམ་དུ་སྟབས་བསྟུན་གྱི་ཡོད་ཙང་ད་ལོ་སྟབས་བསྟུན་མ་དགོས་བྱས་ཏག་ཏག་དུས་ཚོད་ཁ་ཐུག་འཁེལ་བ་བྱས། འདིའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུའི་འཕྲོད་བཞེས་ལ་ཨ་མི་རི་ཀར་ཆིབས་བསྒྱུར་གནང་ཞབས་པུས་ཀྱི་ཨ་ནི་གཤག་བཅོས་དེ་ཚོ་ཞེ་པོ་ཡག་པོ་བྱུང་བ་ཡིན་ཙང་མི་ཚང་མས་དགའ་སེམས་འཁོལ་བའི་ངང་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པ་དང་ཆབས་ཅིག་ཏུ་མི་མང་པོ་ཞིག་གིས་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འདི་ཞུ་གི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་གི་དེ་ཚོ་རིམ་པས་གཟིགས་ཡས་ཡོད། དེ་བཞིན་སུད་བོད་མཐུན་ཚོགས་ཚོགས་པའི་སྐུ་ཚབ་མི་ཁེལ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་89་ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་སུད་བོད་མཐུན་ཚོགས་ཚོགས་པའི་ཚོགས་མི་ཡོངས་ཀྱི་སྐུ་ཚབ་ཞུས་ཏེ་འཚམས་འདྲི་གནང་དོན་དུ། Wir wünschen alles Gute dem Seiner Heiligkeit, dem Dalai Lama, und wünschen ihm ein langes Leben. ཡང་རི་ཀོན་ཆོས་འཁོར་དགོན་གྱི་འཛིན་སྐྱོང་གི་འགན་འཛིན་པི་ཏར་ནས་འཛིན་སྐྱོང་གི་ཚོགས་མི་ཡོངས་ཀྱི་སྐུ་ཚབ་ཞུས་ཏེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་ལ་འཚམས་འདྲི་དང་སྐུ་ཚེ་བསྐལ་བརྒྱར་བརྟན་པའི་སྨོན་འདུན་གནང་དོན་དུ། Ich möchte mir ganz herzlich gratulieren, Seiner Heiligkeit dem Dalai Lama zum 89. Geburtstag. ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་89་ལ་ཕེབས་པའི་གི་སྐུའི་འཁྲུངས་སྐར་དེ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དང་། ཨ་ནི་ཡུ་རོབ་བོད་རིགས་གཞོན་ནུ་མཐུན་ཚོགས་ཚད་ནས་རྒྱལ་བ་རིན་པོ་ཆེའི་འཁྲུངས་སྐར་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་ཡོད། མཇུག་ཏུ་སྐུའི་འཁྲུངས་སྐར་གྱི་དམིགས་བསལ་སྐུ་མགྲོན་བཀའ་ཟུར་ཐུབ་བསྟན་ལུང་རིགས་མཆོག་ལ་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་གཟིགས་ཚུལ་ཇི་བྱུང་བཀའ་འདྲི་ཞུས་པའི་བཀའ་ལན་དུ། གཞོན་སྐྱེས་འདི་གས་དེ་གི་སྣང་དག་མི་འདུག་ཁོང་ཚོ་གི་དཔེ་རྒྱུན་འདི་གས་ཏག་ཏག་མཐུད་བྱས་བྱེད་ཐུབ་པ་འདུག་ཨ། སྣང་དག་མི་འདུག་ཨ་བསམ་བསམ་བསམ་བློའི་ནང་ལ་ཡ་གདེང་སྤོབས་ར་བ་ཅིག་ཨོ་དེ་འདྲ་རེ་བྱུང་། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་གྱིས་སུད་སི་བོད་རིགས་མི་མང་ནས་སྐུའི་འཁྲུངས་སྐར་སྲུང་བརྩི་ཞུ་སའི་ཚོགས་ཁང་དེའི་མདུན་ནས་ཞུ་གི་ཡོད། སིང་ག་པོར་དང་མ་ལེ་ཤི་ཡ་ནང་རྒྱལ་ཁབ་ཁག་གི་གཞུང་ཚབ་གཙོས་པའི་ནང་པའི་དགེ་འདུན་པ་དང་མང་ཚོགས་མཉམ་ཞུགས་ཀྱིས་༸གོང་ས་མཆོག་གི་སྐུའི་འཁྲུངས་སྐར་སྲུང་བརྩི་ཞུས་འདུག་འདིའི་སྐོར་གྱི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པད་མ་དངོས་གྲུབ་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ཟླ་བ་འདིའི་ཕྱི་ཚེས་6་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཕྱི་ལུགས་ལྟར་དགུང་གྲངས་89་ཕེབས་པའི་སྐུའི་འཁྲུངས་སྐར་དུས་ཆེན་ཉིན་མོ་དེར། སིང་ག་པུར་ནང་རྟེན་གཞི་གནང་བའི་བོད་ཀྱི་ནང་པའི་རིག་གཞུང་ཚོགས་པའི་གོ་སྒྲིག་འོག་སེར་སྨད་ཟི་ལིང་སྟོང་འཁོར་རིན་པོ་ཆེ་མཆོག་དབུ་བཞུགས་ཀྱིས་ལེགས་སྦྱར་དང་པཱ་ལིའི་ཆོས་བརྒྱུད་འཛིན་པའི་ཡུལ་ལུང་འདྲ་མིན་གྱི་དགེ་འདུན་པ་དང་ཨ་རི་དང་རྒྱ་གར། དེ་བཞིན་མེག་སི་ཀོ་དང་ཀོ་སི་ཊ་རི་ཀ། གཞན་ཡང་ཐའི་ལེན་བཅས་ཀྱི་གཞུང་ཚབ་ཀྱི་སྐུ་ཚབ་འཐུས་མི་དང་། དེ་བཞིན་དད་ལྡན་མང་ཚོགས་བཅས་ཁྱོན་མི་གྲངས་1000་བརྒལ་བ་ཞིག་སིང་ག་པུར་ནང་ཡོད་པའི་ཇུབ་ལི་གྷར་ཌེན་རེ་སི་ཊོ་རན་གྱི་ནང་ལྷན་འཛོམས་ཀྱིས་རྒྱལ་བའི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་ཡོད་པ་རེད་འདུག། སིང་ག་པུར་ལ་ད་ང་ཚོ་དེ་ཐེངས་18་པ་རེད། ད་2006་ནས་ད་ལྟ་མར་འགོ་ཚུགས་རེད། དེ་ནས་ད་ལོ་ད་དམིགས་བསལ་གྱི་ད་ང་ཚོ་སྐུ་མགྲོན་གཙོ་བོ་དེ་ད་དེ་སེ་ར་སྨད་ཀྱི་ཟི་ལིང་སྟོང་འཁོར་རིན་པོ་ཆེ་གདན་འདྲེན་ཞུས་ཡོད། དེ་ད་ག་ནང་བཞིན་དེ་ནས་འབྲས་སྤུངས་སྒོ་མང་གྲྭ་ཚང་གི་སྐུ་ཞབས་དེ་ཚོ་གདན་འདྲེན་ཞུས་ཡོད་རེད། དེ་མཉམ་དུ་ད་སིང་ག་པུར་གཞུང་ཚབ་ཁག་ཁ་ཤས་ཤིག་ཕེབས་ཡོད་རེད། མཛད་སྒོའི་ཐོག་སྐུ་མགྲོན་གཙོ་བོ་སེར་སྨད་ཟི་ལིང་སྟོང་འཁོར་རིན་པོ་ཆེ་མཆོག་དང་དགའ་ལྡན་ཕོ་བྲང་གི་ལྷོ་ཤར་ཨེ་ཤ་ཡ་སྡེ་ཚན་གྱི་འགན་འཛིན་སྦྱིན་པ་རྒྱ་མཚོ་ལགས་དང་། དེ་བཞིན་སིང་ག་པུར་བོད་ཀྱི་རིག་གཞུང་ཚོགས་པའི་ཚོགས་གཙོ་བཅས་ནས། གོང་ས་མཆོག་གི་མཛད་རྣམ་ངོ་སྤྲོད་དང་འབྲེལ་མགོན་པོ་གང་ཉིད་ཀྱིས་སྐྱེ་འགྲོ་སྤྱིའི་བདེ་སྐྱིད་ཆེད་རླབས་ཆེན་མཛད་འཕྲིན་བསྐྱངས་པ་ལ་ཆེ་བསྟོད་ཀྱི་གསུང་བཤད་གནང་ཡོད་པ་རེད་འདུག་ལ། སྐབས་དེར་མཛད་སྒོའི་ནང་ལྷན་ཞུགས་གནང་བ་མ་ལེ་ཤ་ནང་པའི་ཆོས་ཚོགས་ཀྱི་མཆོད་དཔོན་དྷརྨ་རཏྣ་ནཱ་ཡག་མ་ཧཱ་ཐེ་རོ་ལགས་ཀྱིས་གསུངས་དོན་ལ། Throughout the world, we are celebrating and ཁོང་གིས་གསུང་ཡ་ལ་ད་རེས་ང་ཚོ་འཛམ་གླིང་ཁྱོན་ཡོངས་ཀྱི་ནང་གོང་ས་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་གི་ཡོད་པ་རེད་ལ། ང་ཚོའི་དབུ་ཁྲིད་ཀྱི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་རྒྱུར་དགའ་སྤོབས་འདུག་ལ། མགོན་པོ་གང་ཉིད་སྐུ་ཁམས་བཟང་ཞིང་སྐུ་ཚེ་ཡུན་རིང་བརྟན་པ་དང་། འཛམ་གླིང་སྐྱེ་འགྲོ་ཡོངས་ལ་མུ་མཐུད་མཛད་འཕྲིན་བསྐྱངས་གནང་མཛད་པའི་སྨོན་འདུན་ཞུ་གི་ཡོད་ཅེས་གསུངས་གནང་ཡོད་པ་རེད། མཛད་སྒོའི་ནང་མཉམ་ཞུགས་གནང་བ་མེག་སི་ཀོ་གཞུང་ཚབ་ཀྱི་སྐུ་ཟླ་ལྕམ་ཀ་ཏི་ཡ་ཨ་ནི་ཡ་ལགས་ཀྱིས་གསུངས་དོན་ལ། I feel very honored to have been part, to have been ད་རེས་ང་རང་གོང་ས་མཆོག་གི་སྐུའི་འཁྲུངས་སྐར་གྱི་མཛེས་སྡུག་ལྡན་པའི་དགའ་སྟོན་མཛད་སྒོ་བཅར་རྒྱུ་བྱུང་བར་གཟི་བརྗིད་ཞིག་རེད་ལ། ངས་གོང་ས་མཆོག་སྐུ་ཚེ་ཡུན་རིང་བཞུགས་ཤིང་ང་ཚོ་མུ་མཐུད་ཆོས་ཀྱི་འཁོར་ལོ་བསྐོར་བའི་སྨོན་འདུན་ཞུ་གི་ཡོད་ཅེས་གསུངས་གནང་ཡོད་པ་རེད། ད་ལོ་སིང་ག་པུར་ནང་གོང་ས་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་ཐེངས་18་པ་སྲུང་བརྩི་ཞུས་པ་དེ་ནི་སྔར་དང་མི་འདྲ་བར་དམིགས་བསལ་ཞིག་ལ་གོང་ས་མཆོག་གི་སྐུ་གཟུགས་འཕྲོད་བཞེས་ཡག་པོ་ཡོང་ཆེད། གདན་ས་ཆེན་མོ་འབྲས་སྤུངས་ནས་དགེ་བཤེས་རྣམ་པ་གདན་ཞུས་ཀྱིས་ཉིན་གྲངས་20འི་རིང་སྤྱན་རས་གཟིགས་དང་སྨན་བླའི་དཀྱིལ་འཁོར་བཞེངས་སྒྲུབ་ཀྱིས་རྒྱལ་བའི་སྐུ་ཕྱྭའི་ཞབས་རིམ་སྒྲུབ་གསོག་གནང་བ་སོགས་བྱུང་ཡོད་པ་རེད་འདུག། ད་སྤྱི་ཡོངས་འདི་རེད། ད་ང་ཚོ་སིང་ག་པུར་ལ་དེ་ཆོས་ཚོགས་ཁག་ད་20་ལ། བོད་བརྒྱུད་ནང་བསྟན་ཆོས་ཚོགས་ཁག་20་ལ། ད་འདི་ནི་རྒྱལ་སྤྱིའི་ནང་བསྟན་ད་ལྟ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་པ་བཅས་མཉམ་དུ་མཉམ་ཞུགས་བྱས་ཡོད་རེད། འདི་ད་ང་ཚོ་ཞོགས་ཀའི་ཆུ་ཚོད་11་དང་ཕྱེད་ཀ་ནས་2་དང་ཕྱེད་ཀ་བར་ད་དེ་འདྲ་ཅིག་གོ་སྒྲིག་བྱས་ཡོད་རེད། ད་གཞས་ཞབས་བྲོ་དང་ནང་བཞིན། འདི་ནི་ད་མ་གཞི་འཇམ་ཆེ་ལ་ད་ལོ་མང་པོ་ང་ཚོ་ཨེ་ཤེ་ཡ་གསུང་ཆོས་གོ་སྒྲིག་གནང་ནས་ད་སིང་ག་པུར་དེ་ན་བོད་བརྒྱུད་ནང་བསྟན་ད་འཇམ་ཆེ་ལ་དད་པ་ཡོད་ནས་ད་དེ་ཚོ་མང་པོ་ཞུ་བཞིན་ཡོད་རེད། དེ་མཚུངས་མ་ལེ་ཤ་གི་ནང་དུའང་གོང་ས་མཆོག་གི་སྐུའི་འཁྲུངས་སྐར་དུས་ཆེན་གཅིག་མཚུངས་སྲུང་བརྩི་ཞུས་གནང་ཡོད་པ་རེད་འདུག་ལ། རྒྱ་གར་ལྷོ་ཕྱོགས་ཁུལ་གྱི་དགོན་སྡེ་ཁག་གི་ནང་སྤྱི་སྒེར་སོ་སོའི་ཐོག་ནས་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུས་གནང་གི་ཡོད་པ་ནང་བཞིན་གྱི་སེར་སྨད་ཚ་བ་ཁང་ཚན་གྱི་ནང་དུ། འོད་གསལ་རིན་པོ་ཆེ་མཆོག་གི་དགོངས་བཞེད་ལམ་སྟོན་དང་ལོ་མང་རིང་ནས་སྐུའི་འཁྲུངས་སྐར་དུས་ཆེན་སྲུང་བརྩི་ཞུ་གནང་གི་ཡོད་ཅིང་། ད་ལོ་རྒྱལ་བའི་སྐུའི་འཁྲུངས་སྐར་གྱི་སྔ་ནུབ་ཉིན་མོ་དེར་ཁང་ཚན་གྱི་བླ་སྤྲུལ་དགེ་བཤེས་དགེ་འདུན་འདུས་མང་བཅས་ཁྱོན་དགེ་འདུན་ཞལ་གྲངས་250་ལྷག་ལྷན་ཞུགས་ཀྱིས་གོང་ས་མཆོག་གི་སྐུའི་འཕྲོད་བཞེས་ཡག་པོ་ཡོང་བ་དང་། མགོན་པོ་གང་ཉིད་སྐུ་ཚེ་ཞབས་པད་བརྟན་ཆེད་སྒྲོལ་མ་དང་རྒྱལ་བའི་ཞབས་བརྟན། སྨན་བླའི་གཟུངས་སྔགས་ལ་སོགས་པ་གསོག་སྒྲུབ་གནང་ཡོད་པ་རེད་འདུག། ད་ལྟ་ཞབས་ཀྱི་པུས་མོ་མན་ཆད་ཨ་ནི་དེ་སོང་མགྱོགས་པ་ཡ་ཨ་ནི་དྭངས་བའི་ཆེད་དུ་ལ་ཨ་ནི་སྨན་བླའི་གཟུངས་སྔགས་ཨ་ནི་གྲངས་གསོག་འོ་འདུག་སེ་བྱས། ཨ་ནི་མདང་དགོང་མཚན་ཆུ་ཚོད་12་ཡས་མས་ལ་ཨ་ནི་འདུག་སེ་ཞལ་རས་བསྒྲུབས་པ་ཡིན། ཨ་ནི་དེ་དང་འབྲེལ་ནས་ཨ་ནི་ཁོང་གི་འཁྲུངས་སྐར་གྱི་སྤྲིན་འཁོར་དེ་ཡང་ཨ་ནི་དེའི་སྐབས་སུ་མཛད་སྒོར་འདུས་སྡོད་ཀྱིས་ཨ་ནི་ཚོགས་པ་ཡིན། རྒྱ་གར་ལྷོ་ཕྱོགས་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་གྱི་གསར་འགོད་པ་པད་མ་དངོས་གྲུབ་ཀྱིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད། ཨ་རིའི་ནང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དགུང་གྲངས་89་ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་དགའ་སྟོན་གྱི་རྟེན་འབྲེལ་ཐོག་མ་ནིའུ་ཡོག་གི་གྲོང་ཁྱེར་གྱི་ཊའིམ་སི་ཀོ་ནས་དབུ་འཛུགས་བྱས་ཡོད་པའི་སྐོར་ས་གནས་ལ་ཆེད་བཏང་སྒྲོལ་དཀར་ལགས་ཀྱིས་གནས་ཚུལ་བཏང་བ་ཞིག་ལ་གསན་གཟིགས་གནང་རོགས། ད་རེས་སྤྱི་ཟླ་7་པའི་ཚེས་6་ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་འཁྲུངས་སྐར་གྱི་ཉིན་མོ་དེ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལོགས་ལ་འཁྲུག་ཆ་དོད་ཤོས་ཀྱི་ས་གནས་ཨ་ནི་ཊའིམ་སི་ཀོ་ཝེར་ཞུ་བ་དེའི་ཐོག་ལ་ཏག་ཏག་སྐུའི་འཁྲུངས་སྐར་ཤར་བ་ད་ག་ཆུ་ཚོད་12་ཀྱི་ཐོག་ལ་ངའི་རྒྱབ་ཀྱི་ཨ་ནི་བརྙན་པར་ཐོན་ས་ཆེན་པོ་དེའི་སྒང་ལ་ཡང་རྒྱལ་བ་རིན་པོ་ཆེ་གི་ཨ་ནི་འཁྲུངས་སྐར་ལ་རྟེན་འབྲེལ་ཞུས་གནང་ཡ་དང་སྐུ་པར་འདུག་སེ་ཐོན་གནང་སོང་། བྱས་ཙང་འདི་ཡིན་དུས་ག་ནས་ཨ་ནི་ང་ཚོས་སྐབས་དེ་དུས་ད་དེའི་ཉེ་འཁོར་ལ་ཡོད་པའི་ཨ་ནི་མི་སྣ་མང་པོ་ཅིག་ལ་བཀའ་འདྲི་ཞུ་ཡ་བྱུང་ལ། བྱས་ཙང་ད་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་ནང་ལོགས་ལ་ཆ་བཞག་པ་ཡིན་ན་ཨ་ནི་བོད་མི་མང་ཤོས་ཀྱི་ས་ཆ་དེ་ཆགས་བསྡད་ཡོད་རེད། ཡིན་ནའི་ལས་སྐབས་དེ་དུས་ད་ད་ལྟ་ཊའིམ་སི་ཀོ་ཝེར་གྱི་ཨ་ནི་ས་གནས་དེ་ད་བོད་མི་ཧ་ལམ་ད་ལྟ་ཚོད་དཔག་བྱས་པ་ཡིན་ན་སྟོང་ཕྲག་འཛོམས་ཡོད་ས་རེད། ཨ་ནི་ཆུ་ཚོད་12་ཟིན་པ་ད་ག་ཨ་ནི་ད་ལྟ་གོང་ངོ་སྤྲོད་ཞུས་པ་ནང་བཞིན་གྱི་ཡི་གེ་སྒང་ནས་རྒྱལ་བ་རིན་པོ་ཆེ་གི་སྐུ་པར་དང་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་འཁྲུངས་སྐར་ལ་འཚམས་འདྲིའི་དགའ་སྟོན་གྱི་བཀྲ་ཤིས་བདེ་ལེགས་གསུངས་གནང་ཡ་དང་ཨ་ནི་དབྱིན་ཡིག་གི་ཐོག་ནས་ཡིན་ནའི་ལས་རྒྱལ་བ་རིན་པོ་ཆེ་དགུང་གྲངས་89་ཕེབས་པར་བཀྲ་ཤིས་བདེ་ལེགས་ཞུ་ཟེར་བྱས་འདུག་སེ་བྲིས་གནང་ཤག་ལ། ད་ག་ནང་བཞིན་ཕྱག་ཚོད་དང་པོ་ཏག་ཏག་ལ་སླེབས་པའི་སྐབས་ལ་ཨ་ནི་ཡང་བརྙན་པར་དེའི་ཆེད་དེའི་སྒང་ནས་ཨ་ནི་རྒྱལ་བ་རིན་པོ་ཆེ་གི་སྐུ་པར་དང་མདུན་ལ་ཨ་ནི་རྟེན་འབྲེལ་ཞུ་ཡག་གི་མངར་ཟས་ཡོད་པ་དེ་འདྲས་ཅིག་སྟོན་གནང་སོང་། ཨ་ནི་ད་ལྟ་ད་ང་ཚོས་ཡང་འབྲེལ་ཡོད་ཀྱི་མི་སྣ་ཁག་ལ་ཨ་ནི་ངོ་སྤྲོད་ཞུས་པ་དང་ཁོ་རང་ཚོ་དེ་ཨ་ནི་ན་བཟའ་བོད་ཆས་བཞེས་མཁན་རེད། བོད་ཀྱི་རྒྱལ་དར་བསྣམས་ཤག་མཇལ་དར་བསྣམས་ཤག་ཡང་མི་མང་པོ་ཅིག་གིས་སོ་སོ་སོའི་ནི་མངར་ཟས་ཀྱི་ད་ཁེག་དེ་འདྲས་བསྣམས་ཤག་ལ། ཨ་ནི་སྒོར་གཞས་སྐྱོན་གནང་མཁན་དང་ད་ཚང་མ་དགའ་ཚོར་གྱི་རྣམ་པས་ཁེངས་པ་ཅིག་རེད་ཤག་ལགས། དཔེ་དགའ་ཚོར་བྱུང་ལ། ད་དམིགས་བསལ་གྱི་དེ་རིང་དེ་རྒྱལ་བ་རིན་པོ་ཆེ་སྐུ་པར་འདུག་སེ་བཤམས་ཀྱི་རེད་ཞུས་ཙང་ཨ་ནི་འདུག་སེ་དམིགས་བསལ་བྱས་བཅར་བ་ཡིན། ཨ་ནི་དེ་ག་ལ་ད་ལོ་ལོ་འདི་ལ་ཡ་རྒྱལ་བ་རིན་པོ་ཆེ་དེ་ནིའུ་ཡོག་ས་ཐོག་ལ་ཕེབས། ཨ་ནི་སྐུ་གཟུགས་བདེ་ཐང་བྱས། ཨ་ནི་སྨན་བཅོས་དེ་ཚོ་ཡག་པོ་ཞེ་པོ་བྱུང་རེད་གསུང་གི་འདུག་དེ་བྱས་ཙང་ད་བོད་མི་སྤྱི་བོ་གནམ་བསྟན་ཚང་མ་ལོ་ཨ་ནི་སེམས་ལ་དགའ་ཚོར་ཡོང་གི་རེད། ཨ་ནི་ང་རང་ཡིན་ན་ཧ་ཅང་དགའ་ཚོར་ཆེན་པོ་བྱུང་། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་དགུང་ལོ་16་ནས་བོད་མི་རིགས་ཀྱི་ཆེད་དུ་ད་ལྟ་བར་དུ་སྐུ་ལས་བསྐྱོན་བཞག་པ་དེ་ལ་ཡང་དངོས་གནས་དྲང་གནས་ང་རང་ཚོས་ད་དགའ་བ་སྒོམ་ནས་ཨ་ནི་རྒྱལ་བ་རིན་པོ་ཆེ་མ་འོངས་པ་ཨ་ནི་སྐུ་ཚེ་ཞབས་པད་བརྟན་པར་ཤོག་ཟེར་ཨ་ནི་སྨོན་ལམ་ཞུ་ཡ་ཡིན། དེ་ནས་ཨ་ནི་ད་རེས་ད་རྒྱལ་བ་རིན་པོ་ཆེ་གི་སྐུའི་འཁྲུངས་སྐར་གྱི་སྐབས་ལ་ཨ་ནི་ཊའིམ་སི་ཀོ་ཝེར་གྱི་ཨ་ནི་དྲིལ་བསྒྲགས་ཆེན་པོ་དེའི་སྒང་ལ་ཐོག་མར་ཨ་ནི་བསམ་བློ་འཁོར་གནང་ཡ་དང་ཞལ་འདེབས་བསྡུ་རུབ་ཀྱི་ཨ་ནི་གྲ་སྒྲིག་གནང་མཁན་གཅིག་དེ་ཡིན་པ་ཡིན་ན་བློ་བཟང་བྱམས་པ་ལགས་ཞུ་མཁན་གཅིག་དང་ཨ་ནི་ལྷག་པ་དོན་གྲུབ་ལགས་ཞུ་མཁན་ཁོ་རང་གཉིས་ཀས་གནང་པ་ཅིག་རེད་ཤག་རང་ཚོ་ནས་བོད་ཡིག་དེ་གལ་ཆེན་པོ་མཐོང་སོང་། ག་ཅི་ལབ་ན་ང་རང་ཚོ་ད་ལྟ་ཊའིམ་སི་ཀོ་ཝེར་ནང་ལོགས་ལ་བོད་ཡིག་བྲིས་ཡོད་དེ་འདྲའི་ད་ལྟ་བྱུང་མེད་ཀྱི་རེད། ཕལ་ཆེར་ཨ་ནི་ཡོང་མེད་ཀྱི་རེད། ཕལ་ཆེར་ཡིན་གྱི་རེད། ཨ་ནི་འོ་དེ་གི་ཨ་ནི་བོད་ཡིག་དེ་བྲིས་དེ་ཅིག་གལ་ཆེན་པོ་ཞིག་མཐོང་ནས་ང་ཚོ་བོད་ཡིག་ཅིག་བྲིས། ཨ་ནི་གཙོ་བོ་ད་སྐུ་མདུན་ལ་ཨ་ནི་བཀྲ་ཤིས་བདེ་ལེགས་བྱས་སྨོན་ལམ་གང་མང་མང་བྱུང་ཡས་ཆེད་དུ་རེད། ལགས་སོ། ལགས་སོ། མ་དངུལ་བསྡུ་རུབ་གནང་དུས་ཀ་ནས་ཨ་ནི་ག་འདྲ་བྱུང་ན་ད་ལྟ་བྱམས་པ་ལགས་ཀྱིས་གསུང་ཡ་བྱས་ན་དུས་ཚོད་ཐུང་ཐུང་ཅིག་ནང་མ་དངུལ་བསྡུ་རུབ་གནང་ཐུབ་སོང་གསུང་གི་འདུག་ཨ། རེད་རེད་རེད་རེད། གཙོ་བོ་ང་ཚོས་ད་ཨེ་འདྲ་བྱུང་གི་རེད་བསམ་ཡོད་མ་རེད། གཙོ་བོ་ད་ང་ཚོ་འདི་ངེད་ལ་བྱམས་ལགས་ང་གཉིས་ཅིག་སྐད་ཆ་བྱུང་རེད། དེ་དུས་ད་དངུལ་དེ་སྔོན་ནས་སྤྲད་ཨེ་ཌི་ཝན་སི་སྤྲད་བྱས་ད་མ་བྱུང་ན་ང་རང་ཆད་ཡ་ཆད་ག་ཡིན་ད་བྱས་ཨེ་འདྲ་བྱས་ནས་བྱེད་དུས་ཙམ་པ་ཨ་ནི་གོ་ཕན་བྱེད་དགོས་ཆགས་རེད། གོ་ཕན་བྱེད་དུས་ཙམ་པ་གཙོ་བོ་ད་ང་རང་ཚོ་འདི་ག་ཚོད་སྒེར་ད་མི་མང་གི་རྣམ་པ་ཅིག་སྟོན་ཡ་ཅིག་གཙོ་བོ་བྱེད་རེད། ད་ང་རང་ཚོ། གོང་ཞུས་ཀྱི་གནས་ཚུལ་དེ་ཡིན་པ་ཡིན་ན་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཡོག་གི་ཊའིམ་སི་ཀོ་ཝེར་དེ་ནས་ཨ་ནི་ང་ཚོའི་པར་ལེན་ཕྱོགས་སྒྲིག་གནང་མཁན་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་སྒྲོལ་དཀར་གྱིས་ངོ་སྤྲོད་ཞུ་གི་ཡོད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཇི་གི་སྲིད་བློན་ཟུར་པར་འཚམས་འདྲིའི་གསུང་འཕྲིན་གནང་འདུག་ཟླ་བ་7་པའི་ཚེས་6་ཉིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཇི་གི་སྲིད་བློན་ཟུར་པ་ཁེར་སི་ཊར་མར་མཆོག་གིས་དབུ་ཁྲིད་པའི་ངལ་རྩོལ་ཆབ་སྲིད་ཚོགས་པ་ལ་ཉེ་ཆར་དབྱིན་ཇི་གི་རྒྱལ་ཡོངས་འོས་བསྡུ་ཆེན་མོའི་ཁྲོད་རྒྱལ་ཁ་ཐོབ་ཡོད་པ་དང་། ཁོང་སྲིད་བློན་གྱི་གོ་གནས་ལ་བསྐོ་གཞག་བྱུང་གནང་བ་དེ་བཀྲ་ཤིས་བདེ་ལེགས་ཀྱི་འཚམས་འདྲི་སྩལ་གནང་བ་དང་འབྲེལ། དེ་ཡང་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་འཚམས་འཕྲིན་དེའི་ནང་དུ། དེང་སྐབས་འཛམ་གླིང་ཐོག་དཀའ་རྙོག་མང་པོ་ཞིག་གདོང་ལེན་གནང་དགོས་པ་ཆགས་ཡོད། དབྱིན་ཇིའི་ངོས་ནས་གཅིག་ལ་གཅིག་བརྟེན་ཤུགས་ཆེ་རུ་འགྲོ་བཞིན་པའི་འཛམ་གླིང་འདིའི་ནང་གི་ཞི་བདེ་དང་བརྟན་ལྷིང་གི་ཐོག་ལ་ཞབས་འདེགས་རླབས་ཆེན་སྒྲུབ་ཐུབ་པ་ཡིད་ཆེས་ཡོད། ངེད་རང་དབྱིན་ཡུལ་ནང་དུ་ཐེངས་འགའ་ཤས་ལ་བསྐྱོད་གནང་ཡོད་སྐབས། དབྱིན་ཡུལ་གྱི་མི་མང་ཚོས་ངེད་རང་གི་གཞི་རྩའི་མིའི་བྱམས་སྐྱོང་རིན་ཐང་དང་ཆོས་ལུགས་ཕན་ཚུན་བར་ལ་འཆམ་མཐུན་གྱི་ལས་དོན་དེ་ལ་དོ་སྣང་ཆེན་པོ་གནང་གི་ཡོད་པ་ཡིད་སྨོན་བྱེད་ཀྱི་ཡོད། དེ་བཞིན་ང་རང་དབྱིན་ཇི་གི་འབངས་མི་སེར་མཐོ་དམན་ཀུན་གྱིས་བརྩེ་དུང་དང་མཛའ་གྲོགས་ཀྱི་རྣམ་འགྱུར་བསྟན་པ་དེ་ཐུགས་བློ་ཧ་ཅང་བབ་པོ་བྱུང་། རྒྱལ་རབས་ཀྱི་ལོ་རྒྱུས་ཀྱི་ཐོག་ནས་བཤད་ན་ཡང་བོད་མི་ཚོ་དང་དབྱིན་ཇིའི་རྒྱལ་ཁབ་བར་ལ་རྒྱུན་རིང་ནས་དམིགས་བསལ་གྱི་འབྲེལ་བ་བྱུང་ཡོད། ལྷག་པར་དུ་འདས་པའི་དུས་ཡུན་ནང་དབྱིན་ཇིའི་མི་མང་གིས་བོད་མི་རྣམས་ཀྱི་རང་དབང་དང་ཆེ་མཐོང་གི་མངོན་འདུན་ལ་རྒྱབ་སྐྱོར་ཤུགས་ཆེན་གནང་བ་དེ་ངེད་རང་གིས་བཀའ་དྲིན་ཆེ་ཞུ་བཞིན་ཡོད། ངེད་རང་གི་ངོས་ནས་སྐུ་ཉིད་ཀྱིས་དབྱིན་ཇིའི་མི་མང་གི་མངོན་འདུན་ཁག་སྒྲུབ་ཐུབ་པར་སྨོན་ལམ་རྒྱག་གི་ཡོད། ཞེས་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་དབྱིན་ཇིའི་སྲིད་བློན་གསར་པར་བསྩལ་བའི་གསུང་འཕྲིན་དེའི་ནང་བཀོད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ལ་དྭགས་ས་གནས་སུ་གཞུང་འབྲེལ་འཚམས་གཟིགས་དབུ་འཛུགས་གནང་འདུག། འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་འཕྲིན་ལས་ཆོས་སྒྲོན་ལགས་ཀྱིས་ས་གནས་ནས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དེ་རིང་སྟེ་ཕྱི་ལོ་2024ཕྱི་ཟླ་7པའི་ཚེས་8ཉིན་ལ་དྭགས་ས་གནས་སུ་བསོད་ནམས་གླིང་བོད་མིའི་གཞིས་ཆགས་ཀྱི་གཞུང་འབྲེལ་འཚམས་གཟིགས་ལ་རྒྱ་གར་ཇམ་མུ་དབུས་གཞུང་མངའ་སྡེ་ནས་མཁའ་ལམ་བརྒྱུད་ལ་དྭགས་ས་གནས་སུ་ཕེབས་གནང་སོང་། དེ་ཡང་སྔོན་མ་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་སྲིད་སྐྱོང་གི་ཐུགས་འགན་བཞེས་ནས་ལོ་5ནང་ས་གནས་ཀུན་ལ་ཐེངས་གཉིས་རེ་ཕེབས་རྒྱུ་ཡིན་པ་གསུངས་ཡོད་པ་བཞིན། སྲིད་སྐྱོང་མཆོག་གིས་ཕྱི་ལོ་2021ལོ་ཡི་ཕྱི་ཟླ་8པའི་ནང་གཞུང་འབྲེལ་འཚམས་གཟིགས་ཐོག་མ་དེ་ལ་དྭགས་ས་གནས་སུ་གནང་ཡོད་པ་དང་། ད་ལན་སྲིད་སྐྱོང་མཆོག་ལ་དྭགས་ས་གནས་ལ་ཕེབས་པ་དེ་སྲིད་སྐྱོང་མཆོག་གི་འཚམས་གཟིགས་གཉིས་པ་དེ་འགོ་འཛུགས་གནང་ཡིན་པ་སྲིད་སྐྱོང་མཆོག་གིས་གསར་འགོད་པར་གསུངས་གནང་བྱུང་། སྲིད་སྐྱོང་མཆོག་གིས་ས་གནས་སུ་མཛད་འཆར་གནང་རྒྱུའི་ནང་ལ་དྭགས་རྒྱལ་ས་གླེ་དང་བྱང་ཐང་ཁག་འདྲ་མིན་དུ་བཞུགས་པའི་ལ་དྭགས་བསོད་ནམས་གླིང་གཞིས་ཆགས་ཀྱི་གཞིས་མི། དགོན་པ་དང་སློབ་གྲྭ་ཡང་སྨན་ཁང་བཅས་ལ་འཚམས་གཟིགས་གནང་བ་དང་མཉམ། གཞན་ལ་དྭགས་དབུས་གཞུང་མངའ་སྡེ་ཡི་ས་གནས་འཛིན་སྐྱོང་གི་གནད་ཡོད་མི་སྣ་ཁག་དང་དམིགས་བསལ་མཇལ་འཕྲད་གནང་རྒྱུ་ཡིན་པའི་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ནས་བཀའ་འདྲི་ཞུས་པས་སྲིད་སྐྱོང་མཆོག་གིས་གསུངས་དོན་དུ། ད་ལོ་གཉིས་གཉིས་དང་ཕྱེད་ཀ་རང་ཐེངས་མ་གཅིག་མ་བཅར་ཐུབ་ཀྱི་མེད་དུས་ཙམ་པ། ང་ཚོས་ག་ཚོད་ཐུབ་ཐུབ་ཅིག་ཧི་མ་ལ་ཡའི་རི་རྒྱུད་ནས་ཡང་རྡ་རམ་ས་ལ་གི་མཛད་སྒོ་ཚོ་ལ་སྐུ་མགྲོན་གདན་འདྲེན་ཞུ་ཡ་དང་། ལ་དྭགས་ཧིལ་ཀའུན་སིལ་གྱི་བཀྲ་ཤིས་རྒྱལ་མཚན་ལགས་ཁོང་ཚང་མ་ལོ། སྐབས་དེ་དུས་ཀྱི་MP་རྣམ་རྒྱལ་ལགས་ཀྱིས་ཕ་གི་རྡ་རམ་ས་ལར་ཕེབས་ཡོད་རེད། ད་ལྟ་ཉེ་ཆར་རང་དེ་ཁ་སང་ཁ་ཉིན་མོ་ང་ཚོ་རྒྱལ་བ་རིན་པོ་ཆེ་འཁྲུངས་ལོ་ཡར་སོ་སྲུང་བརྩི་ཞུ་རེད་པ། སི་ཀིམ་གྱི་Chief Minister་ཕེབས་ཡོད་རེད། དེ་ནང་བཞིན་ད་ཨ་རུ་ན་ཅལ་དང་འདུག་བྱས་རྗེས་འདི་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ཧི་མ་ལ་ཡའི་རི་རྒྱུད་དང་འབྲེལ་བ་དམ་ཟབ་བཏང་ཡག་གི་ཆེད་དུ་རེད། ང་ཚོ་ས་གནས་ལ་བཅར་བའི་སྐབས་ལ་ད་ལྟ་དེའི་འདྲ་བོ་ཕྱིན་པ་ཡིན་ནའི། ད་ལྟ་ས་གནས་ལ་སྤྱི་གི་བརྒྱུད་བྱས་ཁོང་ཚོས་ཀྱི་ཅིག་ང་ཚོ་གཞུང་འབྲེལ་གྱི་སྐུ་མགྲོན་འདུག་བྱས་ནས་ཅིག་གོ་གནས་འདྲ་བོ་ཞིག་ག་ཚོད་ད་ངོས་འཛིན་འདྲ་བོ་བྱས་བྱས་ནས་མཐུན་རྐྱེན་ཚོ་སྦྱར་གནང་གི་ཡོད་རེད། དེ་ལ་ཡ་ས་གནས་ཀྱི་གནད་ཡོད་ཀྱི་དཔོན་རིགས་ཚོ་ད་ང་ཚོ་ཡིན་གཅིག་མིན་གཅིག་མཇལ་དགོས་ཀྱི་ཡོད་རེད། ཁ་སང་ང་ཚོ་འབྲེལ་བ་དམ་ཟབ་དགོས་ཀྱི་ཡོད་པ་སོང་ཙང་དེ་ལས་རིམ་ནང་བང་སྒྲིག་བཞག་ཡོད་རེད་ཞུ་ཡ་ཡིན། ཡང་སྲིད་སྐྱོང་མཆོག་གིས་ལ་དྭགས་ས་གནས་སུ་ཉིན་དང་པོའི་མཛད་འཆར་ནང་ལ་སྤྱི་ལས་ཁུངས་གཙོས་གཞུང་འབྲེལ་གྱི་སྡེ་ཚན་ཁག་སོ་སོར་འཚམས་གཟིགས་ཕེབས་གནང་སོང་། ཡང་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་ལ་དྭགས་ས་གནས་སུ་འཚམས་གཟིགས་ཕེབས་པའི་མཛད་འཆར་ནང་ལ་དྭགས་བོད་ཁྱིམ་སློབ་གྲྭ་ཨ་མ་གཙོས་རྒན་གསོ་ཁང་དང་ཡན་ལག་སློབ་གྲྭ། རྒྱལ་བའི་ཕོ་བྲང་དགེ་འཕེལ་གླིང་། ལ་དྭགས་རྒྱལ་ས་གླེ་རུ་བཞུགས་པའི་བརྒྱ་ཤོག་ཁག་འདྲ་མིན་དང་ལ་དྭགས་བྱང་ཐང་ཁག་འདྲ་མིན་དུ་ས་མ་འབྲོག་གི་འཚོ་བ་སྐྱེལ་མཁན་གྱི་བོད་མི། ཡང་བོད་པའི་དགོན་ཁག་འདྲ་མིན་དང་སྨན་ཁང་། ཡང་འབྲེལ་ཡོད་སྡེ་ཚན་ཁག་འདྲ་མིན་དུ་འཚམས་གཟིགས་གནང་རྒྱུ་ཡིན་པ་འཁོད་འདུག་ལ། ཡང་མི་མང་སློབ་གྲྭའི་སློབ་ཕྲུག་དང་དགེ་རྒན། ཡང་འབྲེལ་ཡོད་ཁག་ལ་བཀའ་སློབ་གནང་རྒྱུའི་མཛད་འཆར་ཡང་འདུག་ཅེས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་ལ་དྭགས་ས་གནས་གསར་འགོད་པ་འཕྲིན་ལས་ཆོས་སྒྲོན་གྱིས་སྙན་སྒྲོན་ཞུ་གི་ཡོད། ཆོས་དབྱིངས་སྐྱིད་ལགས་ད་ལོ་ཧྥ་རན་སིའི་ནང་ཕྱི་ཟླ་7པའི་ཚེས་24ནས་ཕྱི་ཟླ་8པའི་ཚེས་11བར་འཚོགས་རྒྱུའི་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་ནང་དངོས་སུ་ཞུགས་རྒྱུ་ཡིན་འདུག། ཕྱི་ཟླ་7པའི་ཚེས་4ཉིན་རྒྱ་ནག་གཞུང་གིས་2024ལོའི་ཕ་རི་སི་གི་ཨོ་ལིམ་ཕིག་གི་རྩེད་འགྲན་གྱི་འདུར་རྒྱུག་སྟེང་ཆོས་དབྱིངས་སྐྱིད་ལགས་དངོས་སུ་ཞུགས་ཆོག་པའི་མིང་ཐོ་གསལ་བསྒྲགས་བྱས་འདུག། ཆོས་དབྱིངས་སྐྱིད་ལགས་བུད་མེད་འདུར་རྒྱུག་སྤྱི་ལེ་20ཅན་དང་ཕོ་མོ་མཉམ་བསྲེས་ཀྱི་འདུར་རྒྱུག་འགྲན་བསྡུར་ཐོག་ཞུགས་རྒྱུ་ཡིན་འདུག། འདི་ནི་ཆོས་དབྱིངས་སྐྱིད་ལགས་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་ཐོག་ལ་ཞུགས་པ་ཐེངས་བཞི་བ་དེ་ཆགས་ཀྱི་ཡིན་འདུག། 2012ལོར་ལོན་ཌོན་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་སྐབས་སུ་སྤྱི་ལེ་20གི་བུད་མེད་འདུར་རྒྱུག་གི་འགྲན་བསྡུར་ཁྲོད་དུ་ཆོས་དབྱིངས་སྐྱིད་ལགས་ལ་གསེར་གྱི་རྟགས་མ་ཐོབ་ཡོད་པ་དང་། སྐབས་དེའི་བོད་མི་ཚོས་ཁོང་ལ་སེམས་ཤུགས་སྤྲད་ཡོད་པ་ཁོང་གིས་མཚོ་སྔོན་བརྙན་འཕྲིན་ཁང་ལ་གསུངས་འདུག། སྤྱི་ལེ་20ཞིག་གི་རེས་ཁོ་ན་རེད། ད་ང་ཐོག་དང་པོ་འགྲན་བསྡུར་དང་ཆེ་ཆེ་ཟིག་གི་ནང་ཞུགས་ནས་མོ། དེ་གི་དང་ན་ང་འགྲན་བསྡུར་རེ་གོ་རེ་ད་མྱི་ཟིག་གི་ད་ང་ཤུགས་རྒྱུ་ཧྲ་ལ་ཤེས་ཟིག་ད་དེ་ད་ང་ཤུགས་སུ་སྐོ་ན་རེ་སྟོབས་ཤུགས་ར་སྐོ་ན་རེ་རེ་བ་མང་ང་བཞིན་ཏེ། 2012ལོའི་ལོན་ཌོན་རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་སྐབས། ཆོས་དབྱིངས་སྐྱིད་ཧྲ་ལ་ཤེས་ཟེར་ནས་སྐད་འབོད་གནང་མཁན་ལོན་ཌོན་ལ་གནས་བཞུགས་དཔལ་ལྡན་ཚེ་རིང་ལགས་ཀྱིས། ཆོས་དབྱིངས་སྐྱིད་ལགས་ཀྱིས་གསུངས་པའི་བརྙན་ཐུང་དེ་མཐོང་རྗེས་ཁོང་གི་སེམས་ཚོར་སྐོར་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་གསུངས་དོན། ཁ་སང་སྔོན་མ་འདི་ཆོས་དབྱིངས་སྐྱིད་ཀྱི་བརྙན་ཟིག་གི་ནང་ནས་མོ་རང་གི་ད་ལོན་ཌོན་ནས་ཨོ་ལིམ་ཕིག་གི་སྐབས་མོ་རྒྱུག་དུས་གང་ ཨ་ནི་མི་གཅིག་གིས་ཧྲ་ལ་ཤེས་ཟེར་ནས་སྐད་དེ་གོ་ནས་ཀིར་མོ་སེམས་ཤུགས་ཞེ་པོ་ཅིག་སྤྲད་སོང་ཟེར་ནས་གོ་མ་ཐག་ཏུ་ང་དཔེ་ཞེ་པོ་དགའ་སོང་། དགའ་དགའ་དགོས་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། སྔོན་མ་དེ་དུས་ན་ངས་སྐད་ཆ་ད་ག་རང་བཤད་ཡོད། ཨ་ནི་ངའི་གྲོགས་པོ་ཚོ་ང་ཚོ་འགྲོ་དུས་སྒང་ཨོ་ང་ཚོ་སོང་ཡོད་ད། ཨ་ནི་འགྲམ་རེ་བཞིན་དུ་ཀ་ཀེ་བྱེད་དགོས་མ་རེད། ཨ་ནི་ང་རང་ཚོ་སོང་སོ་སོ་གི་སྐད་ཀྱི་ནང་གི་ད་མོ་རང་ནི་ཨ་མདོ་ཨམ་སྐད་ནང་ནས་བསྡད་སྟངས་ཀྱི་ཧྲ་ལ་ཤེས་ཟེར་ནས་མོ་རང་ང་སྐད་ང་ཚོ་སྐད་ཤུགས་ཆེན་པོ་སྐད་ལ་རྒྱག་ད་མོ་སེམས་ཤུགས་ཞེ་པོ་ཅིག་སྤྲད་ཀྱི་རེད་དུ་ཟེར་ནས་ཀྱང་། ཨོ་ངས་སྔོན་མ་ནས་ད་ག་རང་ཟེར་ཡོད། མོ་རང་གི་ཁ་སང་སྔོན་མ་བརྙན་གྱི་ནང་ནས་ཧྲ་ལ་ཤེས་ཟེར་ཡོད་ནི། ཨོ་དེ་མོ་སེམས་ཤུགས་ཞེ་པོ་སྤྲད་སོང་། དེ་གོ་ཡི་ཆུང་ད་དངོས་གནས་དྲང་ནས་ད་ཤི་མ་ཤི་དགའ་སོང་། དཔེ་སེམས་པ་སྐྱིད་པོ་བྱུང་སོང་། ཆོས་དབྱིངས་སྐྱིད་ལགས་ནི་སྤྱི་ལོ་1990ལོ་མཚོ་སྔོན་ཞིང་ཆེན་མཚོ་བྱང་བོད་རིགས་རང་སྐྱོང་ཁུལ་མདའ་བཞི་རྫོང་བ་འཇོག་ཡུལ་ཚོ་གི་བོད་རིགས་འབྲོག་ཁྱིམ་དཀྱུས་མ་ཞིག་ཏུ་སྐྱེས་ཤིང་། རྒྱལ་སྤྱིའི་ཨོ་ལིམ་ཕིག་གི་རྩེད་འགྲན་སྟེང་གསེར་གྱི་བྱ་དགའ་ལེན་མཁན་བོད་མི་ཐོག་མ་དེ་ཆགས་ཡོད་པ་རེད། སུད་སི་གི་གྲོང་ཁྱེར་ཝིན་ཀྲུའུ་དུ་ཡུལ་སྲོལ་དུས་སྟོན་ཨ་བྷི་ནི་གི་ནང་ལྷ་སའི་བོད་མཐུན་ཚོགས་ཚོགས་པས་ཉིན་གསུམ་གི་རིང་མཉམ་ཞུགས་ཀྱིས་བོད་ཟས་སྤུས་བཙོང་བྱས་ཏེ་དཔལ་འབྱོར་མཁོ་སྒྲུབ་དང་འཁྲབ་སྟོན་གྱི་ལམ་ནས་བོད་མི་རིགས་ཀྱི་ཁྱད་ཆོས་ངོ་སྤྲོད་དང་ཆབས་ཅིག་བོད་དོན་རྒྱབ་སྐྱོར་དགོས་པའི་མཚན་རྟགས་བསྡུ་རུབ་གནང་འདུག་འདིའི་སྐོར་གྱི་ཞིབ་ཕྲའི་གནས་ཚུལ་ས་གནས་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་བཏང་བ་ཞིག་ལ་གསན་གཟིགས་གནང་རོགས། སུད་སིའི་གྲོང་ཁྱེར་ཝིན་ཏུ་ཏུ་གི་ཡུལ་སྲོལ་དུས་སྟོན་ཨལ་པ་ནིའི་ནང་ལྷ་ས་བོད་མཐུན་ཚོགས་ཚོགས་པ་མཉམ་ཞུགས་ཀྱིས་གྲོང་ཁྱེར་ཁེ་ཁེ་པེ་ལ་སི་ཞེས་པའི་ས་གནས་སུ་གུར་ཆེན་པོ་བོད་མི་རིགས་ཀྱི་རྣམ་པ་མཚོན་པ་ཞིག་བརྒྱབ། གུར་དེའི་ནང་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་འཛམ་གླིང་ཞི་བདེའི་དེད་དཔོན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་དང་། བོད་ཀྱི་རྒྱལ་དར་སྒྲེང་འཛུགས་ཀྱིས་བོད་མིའི་ངོ་བོ་མཚོན་པའི་ཐོག་རུས་རྒྱུད་སྐད་གྲགས་ཡོད་པའི་བོད་ཟས་ཞིམ་མོ་དང་ཞི་ཐུག་བོད་ཆང་། བོད་ཇ། ལྷ་སའི་ཚིག་ཇ་སོགས་སྤོས་ཚོང་གི་ལམ་ནས་དཔལ་འབྱོར་མཁོ་སྒྲུབ་དང་། དེ་བཞིན་ལོ་གཞོན་རྣམས་ཀྱིས་འཁྲབ་སྟོན་གྱི་ལམ་ནས་བོད་དོན་དྲིལ་བསྒྲགས་དང་ཆབས་ཅིག་མཚན་རྟགས་བསྡུ་རུབ་སོགས་ཀྱི་བྱེད་སྒོ་ཁག་མཇུག་སྒྲིལ་ལ་ཉེ་བའི་མཚམས། སྤྱི་ཟླ་7པའི་ཚེས་1ཉིན་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་ལྷ་ས་བོད་མཐུན་ཚོགས་ཚོགས་པའི་ཚོགས་གཙོ་བསམ་རྡོར་བྱམས་པ་ལགས་སུ་ཐེངས་འདིའི་དུས་སྟོན་གྱི་བརྒྱུད་རིམ་གྱི་ཁྲོད་བོད་དོན་དྲིལ་བསྒྲགས་གང་དང་གང་གནང་ཡོད་དམ་ཅེས་བཀའ་འདྲི་ཞུས་པའི་བཀའ་ལན་དུ། ལྷག་པར་དུ་ད་རིང་ད་ལྟ་སུད་སི་དཔལ་འབྱོར་བཀའ་བློན་ཕར་ཕེབས་ཀྱི་ཡོད་པ་ཡིན་དུས། དེ་ལ་ཡ་ཚོང་འབྲེལ་གཅིག་པུ་མ་ཡིན་པ་བྱས་ནས་ཨ་ནི་བོད་དོན་དེ་ངེས་པར་དུ་འགྲོ་བ་མིའི་ཐོབ་ཐང་དེ་ངེས་པར་དུ་བཀའ་མོལ་གནང་དགོས་ཀྱི་རེད་ཟེར་བྱས། ད་ལོ་10འཁོར་བའི་གི་དུས་ཚོད་ཅིག་ཆགས་ཀྱི་ཡོད་དུས། འདི་ལ་བརྟེན་ནས་ད་སུད་སི་གི་རྒྱ་ནག་ཚོང་འབྲེལ་ལ་ཕར་ཕ་གིར་བཀའ་མོལ་གནང་ག་ཕེབས་ཀྱི་ཡོད་རེད། དེ་ཡིན་དུས་ང་ཚོའི་ངོས་ནས་དེ་ས་ཡིག་བསྡུ་རུབ་ཀྱི་ལས་འགུལ་འདིའི་ཐོག་ལ་ཡ་ཨ་ནི་ཕྱི་རྒྱལ་ལ་ཡ་ས་ཡིག་བསྡུ་རུབ། དེ་ང་ཚོ་ལྷ་ས་བོད་ཀྱི་ད་ལྟ་ལོ་གཞོན་པའི་གི་རིགས་ཁོ་རང་ཚོའི་ངོས་ནས་ད་སྤྱི་ཚོགས་འགན་འཁྱེར་བྱས་ད། རྒྱབ་གཉེར་མཚན་རྟགས་བསྡུ་རུབ་ཞུ་བཞིན་པའི་འབོད་སྐུལ་སྙན་ཞུ་འདིའི་ནང་དེ་ལྟར་བཀོད་འདུག་རྒྱ་ནག་གུང་ཁྲན་ཏང་གིས་བོད་མིའི་ཐོག་འཛིན་པའི་སྲིད་བྱུས་འདི་ནོར་འཁྲུལ་ཁོ་ནའི་ཕྱོགས་སུ་འགྲོ་གི་ཡོད། དཔེར་ན་གཏན་འཇགས་སློབ་གྲྭ་ལྟ་བུར་ཆ་མཚོན་ན། བྱིས་པ་ཆུང་ངུའི་དུས་ནས་ཕ་མ་དང་ཁ་བྲལ་ཏེ། རྒྱུན་སྤྱོད་སློབ་ཁྲིད་གཙོ་བོ་རྒྱ་སྐད་རྒྱ་ཡིག་ཉིན་ལྟར་བེད་སྤྱོད་བྱས་པའི་དབང་གིས་ཤུགས་མ་ཐུབ་ཀྱིས་བོད་མི་རིགས་ཀྱི་ངོ་བོ་རྩ་མེད་འགྲོ་གི་ཡོད། དེ་བཞིན་བོད་ཤར་ཕྱོགས་ཁམས་ཁུལ་བོད་མི་འདོད་བློར་མེད་བཞིན་དུ་ཆུ་མཛོད་གསར་རྒྱག་གི་ལས་གཞི་འདིའི་རིགས་ནི་ལོ་རྒྱུས་ཡོད་པའི་དགོན་པ་དང་གྲོང་ཚོ་གནས་སྤོས་བྱེད་རྒྱུ་འདི་ནི་བོད་མིར་ཁེ་ལས་གྱོང་ཆེ་བ་ཁ་གསབ་བྱེད་ཐབས་བྲལ་བའི་གནད་དོན་ཞིག་ཡིན། དེ་དང་ཕྱོགས་མཚུངས་བོད་ཀྱི་གདོད་མའི་ཁོར་ཡུག་ལའང་ཉམས་རྒུད་འགྲོ་གི་ཡོད། གཞི་རྐང་བོད་ནང་འགྲོ་བ་མིའི་ཐོབ་ཐང་ཇེ་ཞན་ཇེ་སྡུག་ཏུ་འགྲོ་གི་ཡོད། དེ་འདྲ་སོང་ཙང་སུད་སིའི་དཔལ་འབྱོར་བློན་ཆེན་རིང་མིན་རྒྱ་ནག་ལ་ཕེབས་འཆར་ཡོད་ཙང་། ཕེབས་པའི་སྐབས་ཚོང་འབྲེལ་གཅིག་པུར་མིན་པར་འགྲོ་བ་མིའི་ཐོབ་ཐང་གི་ཐད་དཀའ་ངལ་བོད་དང་ཡུ་གུར། ལྷོ་སོག་པོ་བཅས་ཀྱི་ནང་མུ་མཐུད་འགྲོ་བ་མིའི་ཐོབ་ཐང་ལ་འགན་སྲུང་མེད་པར་དཀའ་ངལ་འཕྲད་ཀྱི་ཡོད། དེ་འདྲ་སོང་ཙང་སུད་སིའི་ཕྱི་འབྲེལ་ཐབས་ཇུས་བརྒྱུད་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་རོགས་ཅེས་འབོད་སྐུལ་ཞུས་འདུག་ལྷ་ས་བོད་མཐུན་ཚོགས་ཚོགས་པའི་གསོལ་མགྲོན་ཁང་ལ་ཕེབས་པའི་སྐུ་མགྲོན་གཙོ་བོའི་གྲས་ཁ་རིང་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་བོད་དོན་རྒྱབ་སྐྱོར་དང་འབྲེལ་བའི་དགོངས་ཚུལ་འགྲེལ་བརྗོད་གནང་དོན་དུ། Dalai Lama, the best health, dass alles gut wird, alles Gute für Dalai Lama, His Holiness. Long live Dalai Lama. ངས་དགའ་ཚོར་ཆེན་པོའི་ངང་ནས་ཞུ་རྒྱུར། ༸གོང་ས་སྐྱབས་མགོན་ཏཱ་ལའི་བླ་མ་མཆོག་སྐུའི་འཕྲོད་བཞེས་ཀྱི་ཆེད་ཨ་མི་རི་ཀར་ཆེད་ཕེབས་ཀྱིས་ཞབས་པུས་གཤག་བཅོས་མཛད་དེ་གང་ལེགས་བྱུང་བའི་གཏམ་བཟང་ཐོས་བྱུང་། འདི་ནི་ལུས་སེམས་གཉིས་ཀར་དགའ་སྤྲོ་སྐྱེ་དགོས་པའི་རང་བཞིན་ཡིན། གང་ཡིན་ཟེར་ན། འཛམ་གླིང་ཞི་བདེ་དང་ཡང་སྒོས་བོད་དོན་འཐབ་རྩོད་ཀྱི་ཆེད་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚེ་འདི་ལས་རྩ་འགངས་ཆེ་བ་མེད་སྟབས། ཁོང་སྐུ་ཚེ་རིང་པོ་ཡོང་བའི་སྨོན་ལམ་དུས་རྟག་ཏུ་ཞུ་གི་ཡོད། དེ་བཞིན་བོད་དོན་འཐབ་རྩོད་འདི་བཞིན་འཚེ་བ་མེད་པའི་ལམ་ལ་གཞི་བཅོལ་བའི་བདེན་པའི་འཐབ་རྩོད་ཞིག་ཡིན་ཙང་། བདེན་རྒྱབ་ཞུ་རྒྱུ་འདི་ནི་གཡོལ་ཐབས་མེད་པ་ཞིག་ལ་ངོས་འཛིན་ཞུ་གི་ཡོད་ཅེས་འགྲེལ་བརྗོད་གནང་བྱུང་། མཇུག་ཏུ་ལྷ་ས་བོད་མཐུན་ཚོགས་ཚོགས་པའི་གསོལ་མགྲོན་ཁང་ལ་ཕེབས་མཁན་སྐུ་མགྲོན་རྣམས་ཀྱིས་བོད་ཟས་ལ་མཉེས་པོ་གནང་གི་ཡོད་པ་དང་། དམིགས་བསལ་ཞལ་འདེབས་ཀྱང་གནང་གི་ཡོད་པའི་སྐོར་ལ་ཞབས་ཞུ་བ་གནང་ཁང་ལགས་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར་འགྲེལ་བརྗོད་གནང་དོན་དུ། གང་ཡིན་ཟེར་ན་ཁོང་ཚོ་ཞལ་འདེབས་པ་མང་པོ་སྤྲད་ཀྱི། ཁ་ལག་ལ་རིན་པ་ད་སྒོར་མོ་16འདྲ་མོག་མོག་ལ་སྒོར་མོ་16གནས་ཀྱི་ཡོད་པ་ཡིན་ན་ཁོང་ཚོ་སྒོར་མོ་20སྤྲད་ཀྱི། ཞལ་འདེབས་ཡིན་ལབ་ཀྱི་པན་དེ་ལབ་ཀྱི་འདུག་ཨ། དེ་བཞིན་དུས་སྟོན་འདིའི་སྐབས་ལོ་ལྟར་ལྷ་ས་བོད་མཐུན་ཚོགས་ཚོགས་པ་ལ་རོགས་རམ་གནང་མཁན་སྒྲོལ་དཀར་ལགས་སུ་དེ་ལྟར་གནང་དགོས་པའི་རྒྱུ་མཚན་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པས་བཀའ་འདྲི་ཞུས་པའི་བཀའ་ལན་དུ། པ་འདི་ལྷ་ས་བོད་ཚོགས་པ་ལ་གང་ཡིན་ཟེར་ན་ཚང་མ་TCV་དང་གོ་བ་ཡིན་ནའི་ད་སྐྱོ་བོ་དང་འདི་འདྲས་ལ་ཞལ་འདེབས་གནང་དགོས་ར། འདི་བྱས་ནས་ཨ་ནི་ལོ་རྟག་པ་ཨ་ནི་རོགས་པ་ཡོང་གི་ཡོད། ལྷ་ས་བོད་མཐུན་ཚོགས་ཚོགས་པ་ཨལ་པ་ནི་དུས་ཆེན་གྱི་ནང་མཉམ་ཞུགས་ཀྱིས་བོད་ཟས་བཙོངས་པའི་ཁེ་འབབ་ནས་ད་བར་བཙན་བྱོལ་བོད་མིའི་སྤྱི་ཚོགས་ཀྱི་ནང་རྣམ་གྲངས་ཆེ་བ་དགུ་དང་ཆུང་བ་38་ཀྱི་ཐོག་རོགས་རམ་མཛད་པ་ཁྱོན་གཅིག་ཏུ་བསྡོམས་སུད་སྒོར་འབུམ་དྲུག་རོགས་རམ་གནང་ཡོད་འདུག་ད་ལྟ་རྡ་ས་བུ་ཕྲུག་ཁྱིམ་སྡེར་རོགས་རམ་གནང་བཞིན་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད། རྣམ་པ་ཚོས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་ལ་གསན་གཟིགས་གནང་བར་བཀའ་དྲིན་ཆེ། ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་བརྙན་འཕྲིན་ལས་རིམ་འདི་བརྙན་འཕྲིན་དང་རླུང་འཕྲིན། ཡུ་ཊུབ། ངོ་དེབ་བརྒྱུད་ལམ་ཐོག་ལ་དུས་གཅིག་ཏུ་ཐད་ཀར་རྒྱང་སྲིང་ཞུ་བཞིན་ཡོད། ད་བདེ་མོ་བྱོས།